ཨ་ནི་ཨ་ལས་ངས་འདི་ལ་ཡ་གུས་ཞབས་ཀྱི་ཚུལ་དུ་ཡར་ཞིག་ལངས་ཀྱི་འདི་རེད་བ། དེ་ནས་ཡང་དཀའ་ལས་ཁག་སོང་ན་མི་རྒན་གོག་རེད་བ་མ་བསྡད་ཆོག་ཞིག་བྱས། ངས་དེ་ད་ལས་རོགས་ཌོག་ཊར་མཆོག་ཚེ་རིང་ལགས་བྱས། ད་ག་ནང་བཞིན་དེ་ཁོང་རྣམ་ཚོས་ད་ཡིན་གཅིག་མིན་གཅིག་ཡོང་རོགས་བྱས་གསུངས་པ་རེད། ད་ངས་ཕལ་ཆེར་བཀའ་མོལ་ཞུ་ཡས་ཨ་ཡོད་ད་ང་རེད་བ། གཙོ་བོ་དེ་དེ་རིང་དེ་དབྱར་ཁའི་དུས་ཚོད་ལ་ཡ་ས་རཱ་བོད་ཀྱི་མཐོ་སློབ་ལ་ཡ་ཡིན་གཅིག་མིན་གཅིག་ཅིག་ཡོང་རོགས་བྱས་ཟེར་བ། ད་ལོ་གཅིག་སྔོན་ནས་ཅིག་གསུངས་སོང་ང་། ཨ་ནི་འདི་ཞལ་ངོ་མ་གཏོགས་པ་བྱས། ཨ་ནི་ལྷག་པར་དུ་ང་རང་སྔོན་མ་གཞི་རིམ་སློབ་གྲྭ་ཐོན་རྗེས་ཡི་གེ་རིགས་ལམ་སློབ་གཉེར་ཁང་ལ་ཡ་སློབ་སྦྱོང་ཞུ་ག་ལོ་ཁ་ཤས་བཅར་བ་རེད་བ། སློབ་གྲྭ་ཆ་ཚང་ད་ཐོན་ཡོད་མ་རེད། ཡིན་ནའི་ད་རྒན་དམ་པའི་གི་བཀའ་དྲིན་དང་འདི་གས་འདི་རྗེས་དྲན་གྱི་ཐོག་ནས་ད་མི་སྒེར་ཅིག་བཅར་བྱས་འདི་འདྲ་ཡིན་པ། འདི་ཞོར་བྱས་ད་ག་ཅེ་འདི་ད་ལྟ་རྣམ་པ་ཚོ་སྒྱུར་གྱི་ཟབ་སྦྱོང་ཚོགས་གནང་གི་ཡོད་རེད། སྔོན་མ་ང་2013་བཅར་དུས་སྐབས་ལ་ཡང་དེ་ཏག་ཏག་ཞིག་འཁེལ་བཞག་ལ་རེད་བ། བྱེད་དུས་སྐབས་ལ་ཡ་ད་ང་ཚོ་ངོ་ཤེས་པ་སོང་ཙང་ཡང་མིང་ཞུས་བདེ་པོ་ཞིག་མི་འདུག་ང་། དེ་རྗེས་ངས་འདུག་སེ་ཆུ་ཞིག་བཅར་བ་ཡིན། བྱས་མ་གཏོགས་དེ་རིང་བེད་ཁོ་རང་སྐད་ཆ་ཤ་སྟག་བཤད་ཀྱི་རེད་བ། ད་མིག་དཔེ་ཅིག་བྱས་ཏེ་བཞག་ལགས་རེད། ད་ང་དེ་བོད་ཀྱི་དཔེ་མཛོད་ཁང་ལ་ཡ་གསུང་སྒྱུར་ཞུས་ནས་ལོ་ཕལ་ཆེར་13་ཞུས་ཀྱི་རེད་བ། བོད་དཔེ་མཛོད་ཁང་ལ་ཡ་གསུང་སྒྱུར་གནང་མཁན་མང་པོ་ཞེ་དྲག་བྱུང་བ་རེད་དེ། ཕལ་ཆེར་ཚང་མ་འདུག་སེ་བསྡོམས་པ་ཡིན་ན་ཕལ་ཆེར་རྒྱུན་རིང་ཤོས་དེ་ངས་བྱས་མེད་འགྲོ་བསམ་དྲན་གྱི་འདུག་ལགས་རེད་བ། གསུང་སྒྱུར་རིམ་པ་དེ། ད་ག་ནང་བཞིན་འདི་ནས་ད་ཕར་ཨ་མི་རི་ཀ་ལ་ཡ་ལོ་བཅུ་གྲངས་ཤིག་རིང་ག་སློབ་གྲྭ་ཕྱིན། ད་ལྟ་རྒན་ལ་འགྲོས་བསླབ་རེད་བ། འགྲོས་བསླབ་བྱས་ལོ་བཅུ་ཙམ་སློབ་གྲྭ་ཕྱིན། ཨ་ནི་འདི་ནས་ད་ད་ལྟ་འདི་ནས་གསུངས་པ་ནང་བཞིན་རེད། ལེགས་བྱང་དང་འབྲེལ་ལམ་རིག་པའི་ཐོག་ལ་ཡ་དམིགས་བསལ་སློབ་སྦྱོང་རོབ་བྱས་བྱས། ཨ་ནི་University of California Santa Barbara ནས་འབུམ་རམས་པའི་གི་སློབ་སྦྱོང་ཐོན། བྱས་ད་ད་ལྟ་དེ་གྲོང་ཁྱེར་ཧྥུ་ལ་ཊོན་ལ་ཡོད་པའི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཁང་23་ནང་ནས་གཅིག་ཡོད་རེད་ལགས་རེད་བ། ང་ཚོ་དེ་ལ་ཡ་སྤུ་གུ་ཕལ་ཆེར་ཁྲི་བཞི་ཙམ་ཞིག་ཡོད། ད་དེ་ལ་ཡ་བསླབ་བྱས་ལོ་བདུན་ཙམ་ཞིག་འགྲོ་གི་ཡོད་རེད། ད་ཡིན་ནའི་ཕ་གིར་ཡོད་པའི་སྐབས་ལ་ཡིན་ནའི་ང་ཕལ་ཆེར་ད་ལོ་18་ད་དེ་ནས་ཕར་ཕྱིན་པའི་སོང་ནས་ཕ་གིར་འདི་ཤོར་རེད། ང་ཡོད་ས་བསྡད་ས་ནས་ཕར་མོ་ཊ་བཏང་བྱས་མོ་ཊ་འཛིང་རགས་མ་བསྡད་ན་ཆུ་ཚོད་ཕྱེད་ཀ་ཙམ་ཡོད་ས་ས་ཆ་ཅིག་ལ་ཡ། ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཆོས་ཚོགས་ཤིག་ཡོད་རེད་ལགས་རེད་བ། འདི་བཙུགས་གནང་མཁན་ད་རྒན་ད་གཤེགས་གྲུབ་པ་རེད། དགེ་བའི་བཤེས་གཉེན་ཆེན་པོ་རྒན་ཚུལ་ཁྲིམས་རྒྱལ་མཚན་གྱིས་གསུང་སྒྱུར་ཞུས་ནས་ཕལ་ཆེར་ལོ་13་18་ཙམ་ཞུས་ཡོད་རེད་ལགས་རེད་བ། བྱས་ཙང་གཟའ་ཉི་མ་རྟག་པར་ང་ཕ་གིར་ད་ལྟ་མུ་མཐུད་ནས་གསུང་སྒྱུར་ཞུས་བྱས་འདུག་སེ་བསྡད་ཡོད་རེད། བྱས་ཙང་ད་སྒྱུར་བྱས་དེ་དེ་དཔེ་མཛོད་ཁང་གཅིག་པོ་ཅིག་མ་རེད། ཕ་ནས་ཕར་ཕྱིན་པ་ཡིན་ནའི་མུ་མཐུད་ནས་ད་གཟའ་ཉི་མ་རྟག་པར་དམ་ལ་མ་བཏགས་གཅིག་ཀྱང་མེད་ཟེར་བ། གུང་གུང་ཆུམ་ཆུམ་དམ་ལ་བཏགས། ང་དམ་ལ་བཏགས་བཞག་ཡོད་རེད། ཕ་གིར་གསུང་སྒྱུར་ཞུས་བྱས་འོ་འདུག་སེ་ད་བསྡད་བསྡད་ཡོད་རེད་བ། བྱས་ཙང་ད་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་རོབ་ཏོག་ཙམ་བསགས་མེད་འགྲོ་རེད་བ། འདི་འདྲས་ལ་ཡ་གཞི་བཞག་ངས་དེ་རིང་ཚིག་ཁ་ཤས་ཤིག་ཞུས་ན་རྣམ་པ་ཚོ་ལ་ཡ་གཅིག་བྱས་ན་ཐུགས་ཕན་གསོ་ཡ་གི་ད་རེ་བ་ཞུ་དགོས་རེད་བ། གཅིག་ཟེར་གི་འདུག་དབྱིན་ཇིའི་སྐད་ཆ་ལ་རེད་བ། Hope sustains human life ཟེར་གི་འདུག་མིའི་མི་ཚེ་ཟེར་མཁན་དེ་དཔེ་རེ་བའི་སྒང་ལ་ཡ་འགྲོ་ཡ་རེད་བ། ད་རེ་བ་རུ་བརྒྱབ་བྱས་འདུག་སེ་ད། ད་དེ་རིང་ངས་ག་རེ་ཞུ་དགོས་རེད། ད་གཅིག་བྱས་ན་རྣམ་པ་ཚོ་ཁ་ཤས་འདི་ཡོད་ཀྱི་རེད། ག་རེ་ཡིན་པ་ནི། ཨ་ནི་གཅིག་སྒྱུར་གྱི་ཐོག་ལ་ཡ་ཉམས་མྱོང་དེ་བསགས་གནང་བ་དེ་འདྲ་ཡོད་ཀྱི་རེད། གཅིག་བྱས་ན་ཁ་ཤས་ད་དཔེ་གསར་པ་གསར་རྐྱང་བྱས་འདུག་ཕེབས་ཡོད་ཀྱི་རེད། བྱས་ཙང་ད་ང་རའི་སྐད་ཆ་བཤད་སྟངས་རེད་བ། དེ་ད་གཅིག་གི་སྒྱུར་གནང་མཁན་གཙོ་བོ་དེ་གསར་བུ་བ་ཡིན་པའི་ཆ་ནས་རེད་བ། ཨ་ནི་གཅིག་ཞུས། ད་ཨ་ལས་ས་བཅད་ར་ཅིག་ཙམ་ཅིག་མ་ཅིག་ཞུས་པ་ཡིན་ན། ཨ་ནི་སྒྱུར་ཟེར་མཁན་འདི་ག་འདྲས་ཅིག་ལ་ཡ་ཨ་ནི་ངོས་འཛིན་ཞུས་ན་དྲག་ག་ཡོད་ན་ཟེར་ཆོག་རེད་བ། དེ་ད་ངས་འདི་ཞུ་ཡ་འདི་སྒྱུར་ཟེར་མཁན་འདི་བརྒྱུད་ལམ་ཅིག་རེད། དབྱིན་ཇི་སྐད་ཆ་ཞུས་པ་ཡིན་ན་it's a process རེད་བ། བྱས་ཙང་བརྒྱུད་ལམ་ཟེར་མཁན་འདི་ནང་ལ་ཡ་ཨ་ནི་ཅིག་གོམ་པ་དང་པོ་གཉིས་པ་གསུམ་པ་ཟེར་ཡ་རེད་བ། འདི་འདྲ་རྒྱབ་ཡ་ཡོད་རེད་བ། བསམ་བློ་བཏང་དགོས་ཡ་མང་པོ་ཞེ་པོ་ཞིག་འདུག་ང་། འདི་གནད་དོན་འདི་བིག་ཅིག་ཞུས། དེ་ནས་ད་སྒྱུར་ཟེར་མཁན་དེ་བྱས་པ་ལ་ཡ་ཨ་ནི་ཅིག་གི་གཞི་རྩའི་ཆ་རྐྱེན་རོབ་ཅིག་ག་རེ་དགོས་ཀྱི་རེད། ད་འདི་ང་རའི་བསམ་བློ་བཏང་བའི་རེད་བ། ཆ་རྐྱེན་ཁ་ཤས་ཤིག་ཞུས། འདི་རེད་ཅེས་མི་ཕ་གིའི་ཁྲིམས་རོབ་དེ་འདྲ་ད་གཏན་འབེབས་གང་ཡང་ཡོད་མ་རེད་བ། ད་ཡིན་ནའི་བསམ་བློའི་ནང་འདི་འདྲ་རེ་ཞིག་དགོས་ཀྱི་རེད་བསམ་དྲན་གྱི་འདུག་ང་། འདི་ནས་སྒྱུར་བྱེད་སྟངས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། རྣམ་གྲངས་རོབ་མ་འདྲ་བ་ག་རེ་ཡོད་རེད་ཟེར་ཅིག་ཡང་རེ་གཉིས་ཞུ་བ་བྱས། འདིའི་ཤུལ་དེ་ལ་ཡ་ཨ་ནི་སྒྱུར་གྱི་སྒྱུར་སྦྱོང་གི་བཟོ་རེ་ཞིག་རེད་བ། ཅིག་མ་སྤྱན་འབུལ་ཞུས་རྣམ་པ་ཚོ་ལ་ཡ་རེད་བ། དེ་ནས་སྒྱུར་བྱེད་མཁན་ཟེར་མཁན་དེར་ང་ཚོ་དཀའ་ངལ་གདོང་ལེན་མང་པོ་ཞེ་པོ་ཞིག་འཕྲད་ཀྱི་འདུག་ཨ། ཨིན་ཇི་སྐད་ཆ་ཞུས་ན་challenges། བྱས་ཙང་གདོང་ལེན་གནང་དགོས་ཡ་དགོངས་པ་བཞེས་དགོས་ཡ་ག་རེ་ཡོད་རེད་ཟེར་གནད་དོན་འདི་ཏོག་ཙམ་རྒྱས་ཙམ་རེ་ཞིག་མར་ཞུས། འདིའི་ཤུལ་སྒྱུར་གྱི་ཐབས་ལམ་དང་སྒྱུར་བྱེད་ཕྱོགས་སྐོར་ལ་ཡ་བསམ་ཚུལ་བཟོ་རེ་ཞིག་བིས་ཞིག་ཞུས། འདི་ནས་མཇུག་སྡོམ་བརྒྱབ། རྣམ་པ་ཚོས་དེ་བ་ཅིག་ དྲི་བ་དྲིས་གནང་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་འདིར་ཅིག་ལན་རྒྱབ་ཡ་གི་འབད་བརྩོན་ཞུ་ལ་རེད་བ། འདི་ག་སེ་མེད་འགྲོ་བསམ་དྲན་གྱི་འདུག་ལ་རེད་བ། ད་དཔེ་ཆུ་ཚོད་སྐར་མ་45འི་ནང་ལ་ཞེ་དྲག་ཞེ་དྲག་བཤད་ཡ་སྐད་ཡོད་མ་རེད་བ། དེ་འདྲ་རབ་བྱིན། ད་ཐོག་མར་Translation བོད་པའི་ཚིག་ནང་ལ་ཡ་བསྒྱུར་ཟེར་ནའི་རེད། སྒྲ་བསྒྱུར་ཟེར་ནའི་རེད། རེད་བ། འདི་ག་འདྲས་ཅིག་ལ་དགོངས་པ་བཞེས་ན་དྲག་ག་ཡོད་ན་ཟེར་ན་ང་རའི་བསམ་བློ་བཏང་སྟངས་དེ་ལ་ཡ། འདི་བརྒྱུད་ལམ་ཅིག་རེད། བརྒྱུད་ལམ་འདི་ནང་ལ་ཡ་ཨ་ནི་དགོངས་པ་བཞེས་དགོས་ཡ་དང་གནང་དགོས་ཡ་ཨ་ནི་ཁ་ཤས་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ཐོག་མར་འདི། ག་རེ་ཟེར་དགོས་རེད། དཔེར་ན་ད་ད་ལྟ་དེ་འདི་ཞུ་དགོས་ཡོད་རེད་བ། ང་རང་ཚོའི་བོད་པའི་སྐད་ཡིག་གི་ཐོག་ནས་ཨ་ནི་དབྱིན་ཇིའི་སྐད་ཡིག་ནང་ལ་མར་བསྒྱུར་ཟེར་དགོས་རེད་བ། བྱས་ཙང་Source Language སྐད་ཡིག་འབྱུང་ཁུངས་ར་བ་དེ་བོད་པའི་སྐད་ཡིག་ཆགས་བསྡད་ཡོད་རེད་བ། བྱས་ཙང་བོད་པའི་སྐད་ཡིག་ནང་ལ་ཡ་message གནད་དོན་ག་རེ་ཡོད་པ་ཡིན་ན་དོན་དག་རེད་བ། འདི་སོ་སོའི་གི་གནད་དོན་འདི་ཚོའི་གོ་བ་ལེན་ཐུབ་པ་ཅིག་དང་། འདི་ངེས་པར་དུ་དགོས་ཀྱི་འདུག་བ། འདི་མེད་ན་བསྒྱུར་ཡ་གང་ཡང་ཡོད་མ་རེད་བ། ད་གནད་དོན་གོ་བ་འདི་གས་དེ་ཡག་པོ་ཅིག་ཚུར་ལེན་པ་ཡིན་པ་ཡིན་ནའི། ཨ་ནི་གོ་བ་དེ་ཕ་གིའི་དབྱིན་ཇི་སྐད་ནང་བསྒྱུར་དགོས་ཡོད་པ་ཡིན་ནའི་རེད། ཨ་ནི་French ནང་བསྒྱུར་དགོས་ཡོད་པ་ཡིན་ནའི་བསྒྱུར་སའི་སྐད་ཡིག་ག་རེ་ཡིན་པ་ཡིན་ནའི་ད་སྐབས་དེ་ལ་target language ཟེར་དུས། ཨ་ནི་ཕ་གིའི་བསྒྱུར་སའི་སྐད་ཡིག་དེ་དབྱིན་ཇི་ཡིན་པ་ཆ་བཞག་ན། དབྱིན་ཇི་ནང་ལ་ཡ་བསྒྱུར་དེ་གི་དོན་དག་དེ་ཕ་གིའི་ད་ཡག་པོ་ཞིག་སླེབས་ཐུབ་པ་ཞིག་གནང་དགོས་རེད་བ། རེད་བ། བྱས་ཙང་སྐད་ཡིག་གཉིས་བར་དུ་གི་ད་ཟམ་པ་རུ་ཆགས་བསྡད་ཀྱི་འདུག་བ་རྣམ་པ་ཚོ་ལ་རེད་བ། བྱེད་དུས་ད་དབྱིན་ཇི་སྐད་ནང་ཞུས་པ་ཡིན་ན་དང་པོ་བོད་པའི་སྐད་ཡིག་གི་གནས་ག་རེ་ཟེར་དགོས་རེད། གནས་ཚད་དེ་ག་ལ་ག་ཚང་ཡག་པོ་ཡོད་པ་བྱས། གནས་ཚད་དེའི་ཐོག་ནས་decoding ཟེར་དུས་སྒང་ལ་ཡ་བོད་པའི་སྐད་ནང་ལ་དཔེར་ན་ང་རང་ཚོ་ད་ནཱ་ལེནྡྲ་ནས་མར་བརྒྱུད་པའི་གི་ནང་པའི་རིག་གཞུང་གལ་ཆེན་པོ་ཞིག་ཡོད་པ་དེ་གི་དོན་དག་དེ་གས་དེ་སོ་སོ་གི་decode ཟེར་དུས་ག་དོན་དག་བཀྲལ་ཐུབ་དགོས་ཀྱི་འདུག་རེད་བ། དོན་དག་སོ་སོས་གོ་དགོས་ཀྱི་འདུག་བ། འདི་ལ་བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་འདུག་བ་རེད་བ། སློབ་སྦྱོང་མང་པོ་ཞེ་པོ་བྱེད་དགོས་རེད། བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་རེད། སོ་སོས་དོན་དག་གོ་གི་མེད་པ་ཡིན་ན་ཨ་ནི་མཁྱེན་མཁན་ཚོ་ལ་ཡ་བཀའ་འདྲི་དགོངས་སྐོར་ཞུ་དགོས་རེད་ལ་རེད་བ། ད་དཔེར་ན་གསུང་སྒྱུར་ཞུ་མཁན་ར་བ་ཅིག་ཡིན་པ་ཡིན་ན་དོན་དག་དེ་ཨ་ནི་གསུང་ཆོས་གནང་མཁན་གྱི་ཨ་ནི་བླ་མ་དང་དགེ་བའི་བཤེས་གཉེན་དེ་ག་དེ་མར་བཀྲལ་གནང་ཡོང་དགོས་རེད་བ་ལ་རེད་བ། བྱས་ཙང་དོན་དག་དེ་སོ་སོས་ཞེ་པོ་ཅིག་གོ་བ་ལོན་གྱི་འདུག་མི་འདུག་དཀའ་ལས་ཞེ་དྲག་སྐྱོན་དགོས་མི་འདུག་ང་། ད་དེབ་སྒྱུར་བྱེད་མཁན་འདྲ་པོ་དེ་ཚོ་ཡིན་པ་ཡིན་ན་སོ་སོ་གཅིག་པོ་བྱས་ལས་ཁུངས་ནང་བསྡད་བྱས་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་དོན་དག་དེ་སོ་སོས་ལོན་པ་བྱས། ཨ་ནི་འདིའི་འགྲེལ་པ་ཀློག་དགོས་ཀྱི་འདུག་པས། ཚིག་མཛོད་བེད་སྤྱོད་བྱེད་དགོས་ཀྱི་འདུག་པས། འདི་གའི་དོན་དག་དེ་སོ་སོས་རྒྱུས་ལོན་པ་དང་བཀྲལ་ཐུབ་པ་ཞིག་དགོས་ཀྱི་འདུག་ལ་རེད་བ། འདི་མ་བྱུང་བ་ཡིན་ན་ཨ་ནི་འགྱུར་སྤུས་དག་པོ་ཡོང་ཡག་ཁོ་རང་ཡོད་མ་རེད་བ། ད་འདི་ནས་བོད་སྐད་ནང་ནས་ཨ་ནི་དོན་དག་དེ་ཆ་ཚང་ཡག་པོ་ཞིག་གོ་བ་ཡིན་ནའི། ད་སྐད་རིགས་བསྒྱུར་ས་དབྱིན་ཇི་ཧྥ་རན་སི་འཇར་མན་ག་པར་བསྒྱུར་གྱི་ཡོད་པ་ཡིན་ནའི། སྐད་རིགས་དེའི་ནང་ལ་ཡ་དོན་དག་དེ་ཕར་ཏག་ཏག་སླེབས་ཐུབ་པ་བྱེད་དགོས་འདུག་བ། འདིའི་མིང་ལ་encoding process ཟེར་གྱི་འདུག་བ། ད་བོད་པའི་ནང་ལ་ཡ་བསམ་བློ་བཏང་བཞག་བྱས་དེ་དང་པོ་སོ་སོའི་བསམ་བློའི་ནང་ལ་ཡོད་རེད་བ། བསམ་བློའི་ནང་ལ་ཡོད་པ་དེ་ད་དཔེར་ན་གསུང་སྒྱུར་བྱེད་ཀྱི་ཡོད་པ་ཡིན་ན་ངག་དང་བརྗོད་པ་བཅས་བེད་སྤྱོད་བྱས་ནས་འདི་སྐད་རིགས་གཞན་པ་ཅིག་ནང་མར་ལན་སྐྱེལ་དགོས་རེད་བ། ད་དོན་དག་ཏག་སླེབས་དགོས་རེད་བ། འདི་བྱས་པ་ལ་ཡ་སྐད་རིགས་གཞན་པ་དེ་གི་གནས་ཚད་དེ་ག་ལ་གང་འཚམ་ཡག་པོ་གོ་གི་འདུག་བ། མཚམས་མཚམས་ལ་ཡ་རིག་གཞུང་གཉིས་ཀྱི་བསམ་བློ་བཏང་སྟངས་དང་། ཨ་ནི་བྱེད་སྟངས་བསྡད་སྟངས་ཟ་སྟངས་འཐུང་སྟངས་ཨ་ནི་མ་འདྲ་བའི་རྐྱེན་གྱིས་འགྱུར་གྱི་དོན་དག་དེ་ཏག་ཏག་འགྱུར་ཡོད་པ་ཡིན་ནའི་འགྱུར་སྟངས་དེ་ཡག་པོ་མ་བྱུང་བ་བྱས་རིག་གཞུང་དེ་ལ་བརྟེན་པའི་རེད་བ། ཨ་ནི་ཡང་ཕོག་ཐུག་འགྲོ་ཡ་རེད་བ། དེ་འདྲ་རེད་བ། ཨ་ནི་དོན་དག་ག་ཟེར་དགོས་རེད། འཁྲུལ་འགྲོ་ཡ་རེད་བ། དེ་འདྲའི་གནས་སྟངས་ཡོང་གི་འདུག་བ། བྱས་ཙང་རིག་གཞུང་གཉིས་ལས་ག་ཟེར་ཏོག་ཙམ་ཉམས་མྱོང་དང་མ་སོང་ནས་བསགས་གནང་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གི། ད་ད་ག་ནང་བཞིན་བསྒྱུར་ཡག་གི་བསྒྱུར་གཞི་གི་ད་ག་རེ་ཟེར་དགོས་རེད། ལེ་ཚན་དང་མ་སོང་ནས་ད་ཕ་གིའི་subject ག་རེ་ཡོད་པ་ནས་འདིའི་ཐོག་ལ་ཡག་པོ་མཁྱེན་དགོས་རེད་བ། དཔེར་ན་བློ་སྦྱོང་སྐོར་བསྒྱུར་གནང་གི་ཡོད་ན་ཨ་ནི་བློ་སྦྱོང་གི་སྐོར་དེ་སོ་སོས་ཤེས་དགོས་རེད་བ། ཡག་པོ་ཤེས་དགོས་རེད་བ། ལམ་རིམ་བསྒྱུར་གྱི་ཡོད་ན་ལམ་གྱི་རིམ་པའི་འགྲོ་སྟངས་དེ་སོ་སོས་ཤེས་དགོས་རེད་བ། སྒྲ་དང་ཚད་མ་རིག་པ་བསྒྱུར་གྱི་ཡོད་ན་སྒྲ་དང་ཚད་མ་རིག་པའི་སྐོར་ལ་སོ་སོས་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས་ཅིག་གིས་དེ་གཞན་བསྒྱུར་ཁག་པོ་ཞེ་པོ་ཞིག་འདུག་བ། བྱས་ཙང་ང་རང་ཚོའི་ད་གཞུང་ཆེན་པོད་ལྔ་ཟེར་གྱི་རེད་ལ་སོགས་པ་གི་ཕར་ཕྱིན་ཡིན་ན་ཕར་ཕྱིན་བསྒྱུར་གནང་མཁན་ཡིན་ན་ཕར་ཕྱིན་ལ་སློབ་སྦྱོང་གནང་དགོས་རེད། རེད་བ། དབུ་མ་དང་ཨ་ནི་སྟོང་པ་ཉིད་སྐོར་ལྟ་བའི་སྐོར་བསྒྱུར་གནང་མཁན་ཡིན་ན་འདིའི་ཐོག་ལ་དམིགས་བསལ་སློབ་སྦྱོང་མ་གནང་བ་ཡིན་ན་ཡང་ཕ་གིའི་བརྗོད་བྱ་དེ་མཁྲེགས་པོ་ཞེ་པོ་བྱས་ནས་སོ་སོས་དོན་དག་མ་གོ་བྱས་བྱས་ཨ་ནི་ཡང་བསྒྱུར་ཐུབ་མི་འདུག་བ། ད་རྣམ་པ་ཚོས་མཁྱེན་གྱི་རེད་བ། ད་ང་རང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ནའི་ད་ང་ཚོ་ག་ཞུ་དགོས་རེད། ཧ་ལམ་ད་སློབ་གྲྭ་ལ་ཡ་འགྲོ་མ་ཐུབ་པའི་གི་ཕྲུ་གུ་ཅིག་ཡོད་མ་རེད། ཚང་མ་སློབ་གྲྭ་ཕྱིན་ག་ལ་གང་འཚམ་ཅིག་དབྱིན་ཇི་རུ་ཅིག་ཤེས། ཨ་ནི་དེ་པར་ལུང་པའི་སྐད་ཧིན་དི་རུ་ཅིག་རྒྱག་གི་ཡོད་ནའི་རེད། ཀ་ན་ར་རུ་ཅིག་རྒྱག་གི་ཡོད་ནའི་རེད། གུ་ཇི་ར་ཏི་རྒྱག་གི་ཡོད་ནའི་ཅིག་རྒྱག་ཨ་ནི་ག་ལ་བོད་ཡིག་རུ་ཅིག་ཤེས་ཏེ་སྐད་ཨོ་སོ་རུ་ཅིག་ཡོད་རེད་པ། ཡིན་ནའི་མཚམས་མཚམས་ལ་ཡ་དབྱིན་ཇིའི་སྐད་ཡིག་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་གསུང་སྒྱུར་དང་འདིའི་སྐབས་སུ་སྒྱུར་གྱི་ལས་ཀ་བྱེད་ཐུབ་མི་འདུག་ད་སྐད་ཀྱི་ཆ་ནས་ང་ཚོ་ལས་ཡག་པ་དེ་འདྲ་ཡོད་རེད་པ། དབྱིན་ཇི་རྒྱབ་ཟེར་དུས་གང་པོ་ན་ནམ་མ་ཟེར་ཧང་སང་ཡོད་ཅེས་རེད་པ། ད་ཨ་ལས་དུ་བ་དེ་གསུང་སྒྱུར་བྱས་ནས་བལྟས་སོང་བ་དེ་ཨ་ནི་མང་པོ་ད་ཁྱད་མཚར་ཞེ་པོ་ཆགས་ཀྱི་འདུག་བ། བྱས་ཙང་ སྐད་ཡག་པོ་ཞེ་པོ་ཅིག་ཡོད་པ་ཙམ་གྱིས་འདང་གི་མི་འདུག་གང་ཡིན་ཟེར་དུས་སྒང་ལ་ཡ། བོད་པའི་ཐ་སྙད་སོ་སོ་བོད་པའི་སྐད་སོ་སོ་བོད་སྐད་མ་གོ་ན་ཨ་ནི་བསྒྱུར་ཡ་ཞིག་གང་མི་འདུག་ག་རེད་པ། ཨ་ནི་ཧ་ལམ་འདི་འདྲའི་ཟེར་འདུག་ག་ཚོད་ཅིག་ཆོས་སྐད་འདི་འདྲའི་བེད་སྤྱོད་བྱེད་སྟངས་མ་གོ་བ་བྱས་ད་ཁོ་ཚོས་འདི་ཕལ་སྐད་ནང་ལ་ལབ་ད་ཟེར་བ། ད་ཆོས་སྐད་ཕལ་སྐད་ནང་ལ་ལབ་ག་འགྲོ་དུས་ཁག་པོ་ཞིག་འདུག་ག་མཚམས་མཚམས་རེད་པ། གདམས་ངག་ཟེར་ལ་གོ་གི་མ་རེད། ད་གདམས་ངག་ནང་ག་རེ་ལབ་དགོས་ཟེར་བ། ཨ་ལས་དང་པོ་བོད་སྐད་བོད་སྐད་ཕར་འགྲེལ་བཤད་རྒྱག་དགོས་ཆ་འགྲོ་ཅིག་དགོས་རེད་པ། འོ་དེ་འདྲའི་བྱེད་དུས་ག་ལ་བྱས་ཙང་། སྐད་རིགས་གཅིག་པོ་ཅིག་སྦྱངས་པས་ཕན་གྱི་མི་འདུག་དེ་དང་འབྲེལ་བའི་གི་གནད་དོན་དང་དེ་དང་འབྲེལ་བའི་གི་ད་ག་ཚོད་རིག་གཞུང་དེ་གས་དེ་ཚོ་འདི་གནང་དགོས་རེད། ང་དང་པོ་དེ་སྐད་སྒྱུར་སླེབས་རེད་པ། ཨ་ནི་ཞོགས་ཀས་དེ་འཆར་ཅན་འཛིན་གྲྭ་དེང་སང་ཚོགས་གནང་གི་འདུག་པ། ཨ་ནི་སྐད་སྒྱུར་ཡག་ག་དེ་ཚོ་སྐད་སྒྱུར་གནང་གི་འདུག་ཨ་ནི་དེ་ཅ་ག་བྱས་དེ་དེ་རེད་པ། ཨ་ནི་ཨམ་ཅོག་རེ་ཞིག་ཉན། ཨ་ནི་དེ་སྐད་ཆ་རེ་ཞིག་དྲིས། ཨ་ནི་རང་ཅོག་རེ་ཞིག་དེ་རེད་པ། ཕལ་ཆེར་བདུན་ཕྲག་གསུམ་ཙམ་རེ་ཕྱིན། ད་དེ་བ་ཅིག་ང་ལ་སྦྱོང་བརྡར་རེ་ཞིག་སྤྲད་ཀྱི་མེད་འགྲོ་བསམ་གྱི་རེད། ངས་ཉི་མ་ཞིག་ལབ་ཡིན་ད། ང་སྦྱོང་བརྡར་རེ་ཞིག་སྤྲད་མ་རེད་ཟེར། ད་ག་དུས་འགོ་བཙུགས་དགོས་རེད་ཟེར་ལབ་རེད་པ། ག་དུས་འགོ་བཙུགས་ནའི་འགྲིག་གི་རེད་ཟེར། སྐད་ཆ་འདི་འདྲ་རེད་པ། ཁྱེད་རང་ག་དུས་འགོ་བཙུགས་ཟེར་ལབ། ང་སྔོན་མ་ཟླ་བ་གཅིག་ཞོར་ལ་འགོ་བཙུགས་ཡོད་ཟེར། ད་ང་ཟླ་བ་གཅིག་ཟིན་འགྲོ་བྱེད་དགོས་རེད་པ། ད་བདུན་ཕྲག་གཅིག་ལ་ཡོང་བ་རེད། ད་དཔེ་དངངས་སྐྲག་ལངས་ཟེར་བ། ད་ག་རེ་ཟེར། འཛིན་གྲྭའི་ནང་ཡོང་འདུག་ཨམ་ཅོག་ཉན་དེ་ད་ག་རེ་རེད་བྱེད་པ། ད་བྱུང་ད། ད་ག་རེ་རེད་བྱེད་དགོས་ན་བསམ་སོང་ང་། བྱེད་དུས་སྒང་ལ་ཡ། དེང་སང་ག་རེ་ཡིན་ཧ་གོ་མ་སོང་། དེ་གཟའ་ཟླ་བ་རུ་བྱས་ཡིན་པ་ཡིན་ན་གསུང་ཆོས་དེ་སྒོམ་སྐྱོན་ཡ་རེད་འདུག་ང་། ད་སྒོམ་སྐྱོན་དུས་སྒང་ཞལ་འདོན་དེ་མང་གནང་གི་འདུག་ག་སྐར་མ་10་15། བྱས་དུས་ད་འགྱུར་ཡ་དེ་ཉུང་ག་རེད་པ། ད་འདི་འདྲས་རེད། ད་སྐར་མ་10་15་ལ་ད་སེམས་ཚགས་བྱས་མི་ཤི་གི་ཡོད་རེད་པ། བྱས་ཨ་ནི་ཉི་མ་གཅིག་དོན་ཁག་བྱས་ཡིན་པ། ད་ཨ་ལས་དང་པོ་སོ་སོའི་དབྱིན་ཇི་སྐད་དེ་ཞེ་དྲག་ཡག་པོ་མེད་པ་བྱས་རེད་པ། ག་རེ་ཟེར་ན་བོད་པའི་སློབ་གྲྭ་ཕྱིན་པ་རེད། དབྱིན་ཇི་སྐད་རྒྱབ་ཡ་སྦྱང་གི་ཡོད་མ་རེད་པ། བོད་པའི་སློབ་ཕྲུག་ཤ་སྟག་བཟོ་ད་བོད་སྐད་ཤ་སྟག་རྒྱབ། ད་དཔེ་ཆ་རེ་བ་ཅིག་ཏོག་ཙམ་ལྟ་ག་བྱས་ཡོད་རེད་པ། དབྱིན་ཇི་སྐད་དེ་ཡག་པོ་མེད་པ་བྱས། ད་ཕ་གིའི་ཁ་སང་གསུང་སྒྱུར་ཚོ་ལ་ཡ་ཁྲིད་རེ་ཞིག་རྒྱག་གི་འདུག་བ། བཞུགས་ཁྲི་རེ་ཞིག་ཁྲི་སྒང་ལ་བསྡད་ཡོད་མ་རེད། སྐྱིད་པོ་ཅིག་ནི་མི་འདུག་བ། ད་ཁྱད་མཚར་ཁྲི་སྒང་ལ་བསྡད་རེད་པ། ཁྱད་མཚར་ཞེ་པོ་ཞིག་འདུག་རེད་པ། འདིའི་སྒང་ལ་འདི་འདྲའི་ཁ་པར་འདི་འདྲའི་མིའི་གདོང་ལ་བཙུགས་རེད། ངོ་ཚ་བབས་མཁན་ཟེར་བ་ཅིག་དེ་གཅིག་བཙུགས་རེད་པ། མི་དེ་གས་གང་ག་ངའི་གདོང་ལ་ཡ་གཅིག་བལྟས་ཞིག་སྒུག་བསྡད་ག་ཞིག་འདུག་བ། ད་དངངས་སྐྲག་ལངས་ཟེར་བ། ཁོང་ཚོས་ཁྲིའི་སྒང་ལ་བསྡད་མ་མྱོང་། ཁ་པར་ལ་ནམ་རྒྱུན་ཁ་པར་སྒང་བཤད་མྱོང་ཡོད་མ་རེད་པ། མི་གང་གས་ངའི་གདོང་ལ་ཡ་དཀྲུགས་བསྡད་རེད་པ། ད་ཁྱད་མཚར་ཞེ་པོ་ཞིག་འདུག་བ། དངོས་གནས་དཀའ་ལས་ཁག་པོ་ཞེ་པོ་བྱུང་ད། འདིའི་སྒང་ལ་ཡ་ད་སྐྱབས་རྗེ་རྒན་དམ་པ་གི་རྒན་དགེ་བཤེས་ངག་དབང་དར་རྒྱས་རེད་པ། རྒན་དེ་ལོ་ཞེ་པོ་ཞིག་རེད་པ། རྒན་གྱི་གསུང་དེ་མཁྲེགས་པོ་ཞེ་པོ་ཞིག་འདུག་ང་། རེད་པ། རྒན་སྤྲེའུ་ཁམས་པ་རེད་འདུག་ང་། སྤྲེའུ་ཁམས་པའི་སྒང་ལ་རྒན་གྱིས་རྦད་ཁོ་རང་རྦད་དེ་དྲང་པོ་ཞེ་པོ་ཞིག་སྐྱོན་གྱི་འདུག་ང་། ཉི་མ་དང་པོའི་ཉིན་དངོས་གནས་རྒན་ག་རེ་གསུང་གི་མེད་གོ་གི་མི་འདུག་ད། ཆ་མ་གོ་ཆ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 ། དཀོན་མཆོག་ད་ག་རེ་གསུང་གི་འདུག་བསམ། ངས་རྒན་གྱི་ནི་དཀོན་མཆོག་གསུམ་ད། ཡག་པོ་ཉན་རེད་པ། ད་ཕལ་ཆེར་ཆོས་མ་བྱས་ན་ག་རེ་བྱེད་དགོས་རེད་གསུང་གི་ཡོད་ས་རེད་བསམ་ད། གོ་བ་ལེན་དགོས་རེད་པ། ཆ་མ་ཆ་ནི་ཆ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 ་གསུང་རེད་པ། ད་བཀའ་འདྲི་ཞུ་ས་མི་འདུག་བ། རྒན་ལམ་སང་ཚོགས་ཐང་གནང་གི་འདུག་བ། རྒན་ལ་ག་རེ་ཟེར་དེ། ངས་མ་ལབ་ཟེར་མ་ལབ་ཟེར་ད། རེད་པ། ངས་མ་ལབ་ཟེར་མ་ལབ་ཞུ་ཟེར་ད། ད་ལབ་དེ་གོ་ཡོད་མ་རེད་པ། ངས་ལབ་སོང་བ། ཨ་ནི་མ་གོ་དུས་ག་རེ་བྱ་དགོས་རེད་ད། འདིའི་སྒང་ལ་ཕྱི་རྒྱལ་སློབ་མ་མང་པོ་ཞིག་རེད་པ། རྙིང་པ་དེ་འདྲས་འདུག་བ། ཡང་ཏོག་ཙམ་བོད་སྐད་བཤད་ཤེས་མཁན་རེད་པ། ཏོག་ཙམ་མ་ཤེས་ད་རྙོག་དྲ་ཚ་པོ་ཞིག་རེད་པ། ཁོང་ཚོས་ཏོག་ཙམ་སྒུག་གི་ཡོད་རེད་པ། སྐྱག་རྫུན་རྦད་བཤད་ག་འགྲོ་ཚུལ་བཤད་ས་ཡོད་མ་རེད། ཁོང་ཚོས་ཏོག་ཙམ་སྒུག་གི་ཡོད་རེད་པ། ད་ལྕགས་སྲིན་པོ་ཞིབ་ཞིབ་ད་དངོས་གནས་ག་ད་ག་རེ་བྱེད་དགོས་ཟེར་ན་ངོ་ཅོག་ཙམ་ནས་གཅིག་ལབ་པ་རེད། ད་ག་རེ་ལབ་ཡིན་འདི་ཉི་མ་ད་མགོ་སྐོར་ཚོད་མ་སོང་ད་ངས། དེ་ནས་མ་ཞིག་དེ་མ་མེད་ད་ཁོང་ཚོས་འདི་ད་རྙོག་དྲ་ཞིབ་པོ་ཟེར་བསམ། ད་འདི་འདྲ་ད་ཡོང་ཡ་ཁོ་ར་མི་འདུག་རེད་པ། ཟེར་ད་ཡིན་ནའི་རྒན་ཚོ་གིས་བཀའ་སློབ་གནང་ཟེར་ཨུ་ཚུགས་རུ་བརྒྱབ་བྱས་ད་ཕྱིན་པ་རེད་པ། ལྐུགས་པ་ཨུ་ཚུགས་བརྒྱབ་འདི་རེད་པ། རྒན་ཚོ་བཀའ་གནང་གི་ཡོད་ཙང་རྦད་ཨོ་སྡོམ་ར་བརྩིས་ནས་ང་དང་པོ་དངོས་གནས་ཟེར་ན་གསུང་སྒྱུར་བྱེད་ཡ་གི་འདི་མེད་པ། ང་དང་པོ་དཔེ་དེ་བ་ཆེ་བོད་ཡིག་དགེ་རྒན་རེ་བྱེད་དགོས་མེད་འགྲོ་བསམ་གྱི་རེད་པ། ཆུང་ཆུང་སྒང་ནས་ཕ་ངའི་པཱ་ལགས་བཤད་མཁན་དེ་བོད་ཡིག་ཡག་པོ་ཡོད་ཙང་ང་བོད་ཡིག་ཨོ་ཟེར་རེ་བྱེད་པ། ཨ་ནི་རྒན་ལགས་ཀྱིས་ང་ཚོའི་ད་ལྟ་རྒན་དམ་པ་འདི་རེད་པ། རྒན་བློ་བཟང་རྒྱ་མཚོ་རེད་པ། ད་ཁྱོད་རང་གསུང་སྒྱུར་དེ་དེང་སང་རག་གི་མི་འདུག་ཁག་པོ་ཞེ་པོ་ཅིག་བྱས་ད་དཀའ་ངལ་དེ་ཡོང་གི་རེད། ཁྱོད་རང་རྒན་བཀའ་བརྩི་བྱེད་རེད་པ། ད་ཡང་ང་ཚོའི་དུས་ལ་རྒན་གྱི་བཀའ་ཞེ་པོ་བརྩི་དགོས་རེད་པ། བྱས་ཙང་ད་རྒན་གྱིས་ཅིག་གསུངས་ཙང་དེ་ཨུ་ཚུགས་ཨུ་ཚུགས་རྒྱབ་ཅིག་བསྡད་པ་རེད་པ། ལོ་གཅིག་ད་དཔེ་དཀའ་ལས་བྱུང་ད། ནང་ལ་རང་སྦྱོང་བྱེད་ཀྱི་ཡོད། ཏག་ཏག་ཏིག་ཏིག་ད་སང་ཉིན་རྒན་གྱིས་གསུང་ཡ་དེ་ཡོད་པ་ནི་ཤོག་གུ་གཉིས་དེ་མར་ཡག་པོ་ཀློག་ད་དཔེ་ཚིག་མཛོད་གང་ག་བཙལ། ཁྱེད་རང་ཚོས་བྱེད་རྒྱུ་ཅིག་འདི་དེབ་འདི་ནང་ལ་ཕར་བྲིས་རེད་པ། ད་སང་ཉིན་རྒན་གྱིས་འགྲེལ་བཤད་སྐྱོན་དེ་ག་རེ་གནང་གི་ཡོད་སྐོར་འདི་ང་བྲིས་བྲིས་བྱས་ཡོད་མ་རེད། ཧ་གོ་མི་འདུག་རྒན་གཅིག་གསུངས་ཡ་རེད་པ། ད་ཡང་འདི་ག་རེ་མ་གོ་བ་བྱས་རེད་པ། བྱས་ཉོན་དཀའ་ལས་ཞེ་པོ་ཞིག་འདུག་མ་རེད་པ། བྱས་ཙང་ད་རྣམ་པ་ཚོ་དེང་སང་འདི་བ་ཡིན་ན་མི་འགྱུར་གི་ལོ་མང་པོ་ཟབ་སྦྱོང་ཕུལ་བྱས་འདིའི་མཐུན་རྐྱེན་འདི་ཡག་པོ་ཞེ་དྲག་རེད་བསམ་གི་རེད་པ། འདི་གས་དེ་ང་ཚོ་ད་ལེགས་པོ་ཆགས་རེད་པ། ཡག་པོ་ཞེ་དྲག་རེད་པ། བྱས་ཙང་ངའི་བཟོ་འདྲ་པོ་དེ་འདྲ་དཀའ་ངལ་ད་ཙང་འཕྲད་ཀྱི་རེད་བསམ་དྲན་གྱི་མི་འདུག་བྱས་ཙང་འདི་གས་དེ་འདི་འདྲ་ཡོད་རེད་བསམ་དྲན་དགོངས་པ་བཞེས། ད་ངའི་བཟོ་འདྲ་པོ་དེ་ལྐུགས་པ་ཨུ་ཚུགས་བྱས་ཨུ་ཚུགས་རྒྱབ་སོ་སོ་སོ་དེ་ཡར་འགྱུར་བསླབ་བཞག་རྒྱུ་དེ་འདྲ་རེད་པ། ད་འགྱུར་ལ་ཡང་མ་འདྲ་བ་རེད། དེ་འདྲ་ག་རེ་ཡོད་ཟེར་ན། ད་འདི་གས་དེ་ཁྱབ་པ་འཁོར་བའི་གི་ག་ས་མ་འདྲ་བའི་ཁྱད་པར་ད་མ་རེད། ད་ཡིན་ནའི་འདི་འདྲས་འདུག་བསམ་གི། ཚིག་སྒྱུར་བཏང་ཡ་ཞིག་འདུག་ང་། Literal translation ཟེར་བ། འདིའི་སྒྱུར་སྟངས་ཅིག་རེད་བསམ་དྲན་གི་འདུག་བྱས་ཙང་ད་ཚིག་སྒྱུར་རེ་ཞིག་བཏང་པ་ཡིན་ན་ཚིག་དཔེར་ན་མི་འཇིགས་པ་ཟེར་མཁན་རེད་བ། ཤེས་བྱ་ཟེར་མཁན་རེད་བ། བུམ་པ་ཟེར་མཁན་རེད་བ། རི་བོང་རྭ་ཟེར་མཁན་རེད་བ། ནམ་མཁའི་མེ་ཏོག་ཟེར་མཁན་རེད་བ་ཟེར་བ། བྱས་ད་ཚིག་སྒྱུར་བཏང་པ་ཡིན་ན། ཏག་ཏག་འགྲོ་གི་འདུག་མེད་འགྲོ། ཡང་བསམ་བློ་ཞིག་བཏང་ཡ་ཡོད་རེད་བ། དཔེར་ན་ང་རང་ཚོ་ད་འདི་ཟེར་གྱི་འདུག་བ། མི་མཁས་པ་ཚོ་ངས་བཀའ་འདྲི་ཞུ་དུས་སྒང་ལ་ཡ། སཾ་སྐྲྀ་ཏ་སྐད་ནས་བོད་པའི་སྐད་ནང་བསྒྱུར་བཞག་པ་དེ། དཔེར་ན་རྒྱ་གར་གྱི་རྒྱ་གཞུང་མང་པོ་ཞིག་བསྒྱུར་ཡོང་དུས་སྒང་ལ། འདི་གས་དེ་རྦད་ཁོ་རང་ཚིག་སྒྱུར་མང་ཆེ་ཕྱིན་འདུག་བ། ངེས་ཚིག་དྲངས་བྱས། བྱས་ཙང་གང་ཡིན་ཟེར་སྐད་ཡིག་གཉིས་དེ་མཐུན་པོ་ཞེ་པོ་ཅིག་ཡོད་ཙང་བསྒྱུར་དེ་ཡག་པོ་ཞེ་པོ་དམ་པོ་ཆགས་འདུག་བ། ད་དབྱིན་ཇི་དང་བོད་པའི་སྐད་ཡིག་གཉིས་དེ་མ་མཐུན་པ་ཞེ་པོ་ཅིག་ཡོད་ཙང་སྒང་ལ། ཙམ་ཚིག་སྒྱུར་མང་པོ་བཏང་བ་ཡིན་ན་གོ་རྒྱུ་མེད་མཁན་ཆགས། ཨ་ནི་དབྱིན་ཇི་སྐད་ནང་དེ་འདྲ་ལབ་ཀྱི་མེད་ཙང་ཁྱད་མཚར་ཞེ་པོ་ཆགས་ཀྱི་འདུག་བ། རེད་བ། ཙང་འདི་འདྲའི་གི་ཡང་ཐོག་ལ་དགོངས་པ་བཞེས་དགོས་ཡོད་ཟེར། ཚིག་སྒྱུར་ག་པར་ཕྱིན་པ་ཡིན་ན་བཏང་ཐུབ་ས་དེ་ལ་ཚིག་སྒྱུར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་རེད་བ། Literal translation། ང་ཚོ་བོད་པའི་གི་ཕྱག་དཔེ་ཁྲིད་ཡོང་དུས་སྒང་ལ་མི་གི་རྩ་བ་དེ་གཞི་བཞག་ཚིག་ལ་འགྲེལ་པ་བརྒྱབ། རེད་བ། ཚིག་འགྲེལ་བརྒྱབ། དོན་འགྲེལ་བརྒྱབ། ཨ་ནི་འགྲེལ་པ་ལ་འདྲ་མ་འདྲ་མང་པོ་ག་རེ་རྒྱག་གི་ཡོད་རེད་བ། བྱས་ཙང་ཚིག་དེ་གནད་འགག་ཞེ་པོ་ཞིག་འདུག་བ། ད་ཡིན་ནའི་བོད་པའི་ཚིག་དེ་དབྱིན་ཇི་ཚིག་ནང་ལ་བསྒྱུར་ན་ཏག་ཏག་འགྲོ་གི་མི་འདུག་ན། མ་གཞི་དབྱིན་ཇི་ཚིག་ནང་བསྒྱུར་ཚར་དུས་སྒང་ལ་ཡ་ཚིག་འགྲེལ་བརྒྱབ་ས་རག་གི་མི་འདུག་བ། ལ་རེད་བ། བྱས་ཙང་འདི་གས་དེ་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་བསམ་དྲན་གྱི་འདུག་རེད་བ། དཔེར་ན་མི་འཇིགས་པ་ཟེར་དུས་སྒང་ལ་ཡ་དབྱིན་ཇི་ནང་ལ། ད་ཁ་མཚམས་མཚམས་འདི་འདྲ་སྔས་མ་བསྒྱུར་གྱི་འདུག་བ། ཇེ་ཧྥི་རི་ཧོབ་ཀིན་འདི་འདྲ་བསྒྱུར་ཡོད་རེད་བ། Non fear ཟེར་མཁན་འདི་འདྲ་རེད་བ། ད་ཁོ་ཚིག་འདྲ་པོ་ཞིག་འདུག་བ། Fear ཟེར་དུས་འཇིགས་པ་དེ་བྱས། Non དེ་དགག་ཚིག་བྱས། Non fear། ད་ཡིན་དབྱིན་ཇི་སྐད་ནང་འདི་འདྲ་ལབ་ཀྱི་མ་རེད་བ། Fearless འདྲ་པོ་ལབ་ཀྱི་རེད་མ་གཏོགས། Non fear ཟེར་མཁན་དབྱིན་ཇི་འདི་འདྲ་ཡོད་མ་རེད་བ། ད་ཡིན་ནའི་འདི་འདྲའི་འདྲ་པོ་འདི་འདྲ་ཡོང་གི་འདུག་བ། སྔས་མ་དང་པོ་བསྒྱུར་ཐོག་མ་བསྒྱུར་ཡོང་དུས་ག་རེད་བ། བྱས་ན་ད་ཤེས་བྱ་ཟེར་དུས་སྒང་ལ་ཡང་ང་ཚོ་ནམ་རྒྱུན་ནས་ Object of Knowledge བསྒྱུར་གྱི་འདུག་བ། Object of Knowledge བསྒྱུར་གྱི་འདུག Knowledge ད་ག་རེ་ཟེར་དགོས་རེད། ག་རེ་བསྒྱུར་དགོས་འདུག་འདི་འདྲ་དགོངས་པ་བཞེས་ཡ་ཡོད་རེད་བསམ་དྲན་གྱི་འདུག་རེད་བ། ད་དེ་ནས་གཙོ་བོ་དེ་ངས་དོན་སྒྱུར་རེད་བསམ་དྲན་གྱི་འདུག་དོན་དག་སྒྱུར་ཡ་དེ་རེད་བ། ད་དེ་ལ་ངས་ཀྱི་འདི་ཟེར་དགོས་རེད། Conceptual Translation རེད་བ། Meaning Translation ཟེར་དགོས་རེད་བ། དཔེར་ན་ང་ཚོ་ནང་པ་ཕྱི་པ་དང་སྐད་ཆ་བཤད་དུས་སྒང་ལ་ཡ་དོན་སྒྱུར་བཏང་ན་ཡག་གི་རེད་མ་གཏོགས་ཚིག་སྒྱུར་བཏང་ན་གོ་རྒྱུ་མེད་མཁན་ཆགས་ཀྱི་འདུག་བ། ནང་པ་ཟེར་ན་ཚིག་སྒྱུར་བཏང་ན་ག་རེ། Insider། Outsider རེད་བ། ད་དེ་འདྲ་ལ་ནི་གོ་རྒྱུ་གོ་ར་རྒྱུ་འདྲ་གོ་ར་བྱུང་མ་སོང་བ། རེད་བ། ང་ཚོ་ནང་པ་ཟེར་དུས་སྒང་ལ་ཡ་ཁོའི་མཚན་ཉིད་དེ་ཅིག་ཟེར་ད། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་བླངས་པའི་གང་ཟག་དེ་ནང་པ་སངས་རྒྱས་པ་རེད་ཟེར་བ་རེད་བ། དེ་ལས་གཞན་པ་ཨ་ནི་སྐྱབས་འཛིན་མཁན་དེ་ཕྱི་པ་རེད་ཟེར་བ་རེད་བ། བྱས་ཙང་དེ་དོན་དག་དེ་ཏག་ཏག་ Buddhist དང་ Non Buddhist ག་རེ་བསྒྱུར་དགོས་རེད་མ་གཏོགས་ཅིག་ Insider དང་ Outsider བསྒྱུར་ཟེར་ན་དེ་གོ་ཡ་གོ་ར་མེད་པ་ཆགས་ཀྱི་འདུག་བ། འོ་དེའི་ས་བོར་བྱས་ནས་རེད་བ། འདི་གའི་ཐོག་ལ་ང་ཚོ་བསམ་བློ་བཏང་ཡོད་རེད་བསམ་དྲན་གྱི། ད་ད་ག་ནང་བཞིན་བསྒྱུར་ཁག་ཅིག་དེ་ད་ང་ཚོ་རེད་བ། ངག་བསྒྱུར་རེད། ད་དེ་ལ་ཡ་དེང་སང་དབྱིན་ཇི་གི་མཚམས་མཚམས་ལ་ Interpreter ཡིན་ཟེར་གྱི་འདུག་བ། དེ་ནས་མར་ཡ་བླ་མ་ཡིན་ན་རེད། ད་གི་གཏམ་བཤད་གནང་མཁན་སུ་ཡིན་པ་ཡིན་ནའི་ཅིག་གསུང་དེ་ང་ཚོས་ཀྱི་ཕར་བསྒྱུར་ཡོང་དུས་སྒང་ལ་ཡ་དེ་ལ་ཡ་ Translation ད་རེད་དེ་ཁོང་ཚོས་ཀྱི་ Interpreter ལབ་ཀྱི་འདུག་ཡང་སྒྲ་ཡངས་པའི་ཚུལ་དུ་ཟེར་ན་ Translator ལབ་ཀྱི་འདུག་རེད་བ། བྱས་ཙང་ད་ཡང་དེབ་སྒྱུར་བྱེད་མཁན་དང་ངག་སྒྱུར་བྱེད་མཁན་གཉིས་བར་དུ་ཞེ་དྲག་ཁྱད་པར་ཡོད་རེད་བསམ་གྱི་འདུག་རེད་བ། ངག་སྒྱུར་གནང་མཁན་ཡིན་པ་ཡིན་ན་དབྱིན་ཇིའི་སྐད་ཀྱི་འགྲོ་སྟངས་འདི་སྐད་ཆ་བཤད་སྟངས་ཀྱི་འགྲོ་སྟངས་འདི་ཡག་པོ་སྦྱང་གནང་དགོས་འདུག་བ། འདི་མ་བྱས་པ་ཡིན་ན་དེབ་སྒྱུར་བྱེད་མཁན་ནང་བཞིན་ཆགས་ནས་རེད་བ། སྔས་མ་ང་ཚོ་གསུང་སྒྱུར་ཁ་ཤས་དེ་ཚོ་བ་ད་གསུང་སྒྱུར་ཡག་པོ་ཡོད་པ་བྱས་ཡིན་ནའི་དབྱིན་ཇི་སྐྱོན་སྟངས་འདི་ Text Book English རྒྱག་དགོས་རེད་བ། ང་ཚོ་རྒྱ་གར་གྱི་ Textual English འདི་སྐྱབས་དང་པོ་ཞུ་བ་བྱས། ཨ་ཕ་གིའི་ཕྱི་རྒྱལ་མི་དེ་ཚོས་ཉན་དུས་ག་ལ་དེ་འདྲ་ལབ་ཀྱི་མེད་ན་གོ་གི་མི་འདུག་ད་དེ་འདྲ་ག་རེ་ལབ་རོགས། ཁ་སང་ཕྱི་རྒྱལ་གྱི་སྐད་ཀྱི་འགྲོ་སྟངས་འདི་ག་རེ་ང་ཚོ་སྦྱངས་པ་མེད་པ་བྱས། ཨ་ནི་འདི་རྒྱབ་ཐུབ་ཀྱི་མི་འདུག་བྱས་ཙང་འདི་སྐད་ག་རེ་ཟེར་དགོས་རེད། ད་སྐད་འགྲོས་འདི་སྦྱང་ན་ཡང་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དཔེར་ན། ཆོས་རྣམ་དག་ཅིག་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ད་ག་འདྲ་ཟེར་ལབ་དགོས་རེད། ཆོས་པ་རྣམ་དག་ཅིག་བྱེད་དགོས་རེད་ད་ཟེར་ཡ་ཆོས་རེད་བ། ང་ཚོ་སྐད་ལ། གཅིག་ལབ་ད་ཁྱད་པར་ཡོད་མ་རེད་ག་ང་ཚོ་རེད་བ། ཆོས་མ་བྱས་ན་རང་དབང་རེད། ཆོས་བྱས་པ་ཡིན་ན་ཆོས་རྣམ་དག་བྱེད་དགོས་རེད་ད། ཆོས་པ་རྣམ་དག་རེད་བ། ད་རྣམ་དག་ཟེར་མཁན་ཚིག་དེ་ག་རེ་བེད་སྤྱོད་ད་ཆོས་པ་ཟེར་ད་ཧ་གོ་རེད་ད་རེད་བ། Sincere ལབ་ནས་ད་ཨ་ལས་རྣམ་དག་ཅིག་འགྲོ་གི་འདུག་བ། ད་འདི་མིན་པའི་འདི་ལས་ཚིག་ཡག་ག་དེ་འདྲ་ཡོད་རེད་པས་ད། ལ། Genuine ཟེར་མཁན་ཚིག་ཡག་པོ་ཞེ་དྲག་འདུག་བ། རེད་བ། ད་འདི་མིན་པའི་ཚིག་ཡོད་སྲིད་ཀྱི་རེད་པས། འོ་ཟེར་ད་འདི་ད་ Sincere ཟེར་མཁན་དེ་ལས་ Genuine ཟེར་མཁན་ཚིག་དེ་ཡང་ཅིག་ཡག་རུ་ཞིག་སྐབས་སུ་ཅིག་ཆགས་ཀྱི་འདུག་བ། ཨ་ནི་མཚམས་མཚམས་སྐབས་གཞན་པ་དེ་ནི་ Authentic ཟེར་མཁན་རེད་པ་དེ་འདྲ་ཡོང་གི་འདུག་བ། བྱས་ཙང་འདི་གའི་མང་པོ་དགོངས་པ་བཞེས་དགོས་འདུག་རེད་བ། སྔོན་ནས་རེད་བ། ད་ཆོས་པ་ལ་ག་རེ་ལབ་དགོས་ཅིག་ད། རེད། Practitioner རེད་བ། ད་ག་རེ་ Spiritual Practitioner ད་དེང་སང་མང་ཆེ་ད་དྷརྨ་གོ་ད་བས་ཁྱབ་ཚར་ཡོད། ད་དྷརྨ་ Practitioner ལབ་ཀྱི་འདུག་བ། འོ་འདིའི་བཟོ་འདྲ་འདི་འདྲ་ཨ་ལས་པའི་ཐུང་ཐུང་འདི་འདྲ་ཡིན་པ་ཡིན་ན་དགོངས་པ་བཞེས་དགོས་འདུག་བ། འོ་འདི་འདྲ་རེད་པ་ཡོད་རེད་བསམ་དྲན་གྱི་འདུག་ད་དེ་ནས་དེབ་སྒྱུར་རེད་བ། བྱས་ཙང་ད་དེབ་སྒྱུར་བྱེད་དུས་སྒང་ལ་ཡ་ཡང་སྐད་ཆ་བཤད་སྟངས་ནང་བཞིན་དབྱིན་ཇི་ཁོ་རང་ཚོས་ད་མང་ཆེ་ཡང་ Peanut Butter ཟེར་གྱི་འདུག་བ། རེད་བ། གཅིག་བས་སྤྱིར་བཏང་མི་བྲིས་སྟངས་དང་བཤད་སྟངས་གཉིས་ལ་མ་འདྲ་བའི་ཁྱད་པར་ཡོད་སྲིད་ཀྱི་རེད་དེ་མང་པོ་ཞེ་པོ་ཅིག་རེད་བ། Write as you speak ཟེར་གྱི་འདུག་བ། དེ་ཁོ་རང་དབྱིན་ཇི་འགྲོ་སྟངས་ཟེར་འདུག་བ། ད་ང་ཚོའི་བོད་པའི་སྐད་ལ་ཡིན་པ་ཡིན་ན། ཁ་ནས་ལབ་སྟངས་ནང་བཞིན་ཅིག་གི་ཕ་གིའི་ནང་བྲིས་སོང་ན་ཨ་ནི་ཕ་གིའི་བྲིས་ཆ་དེ་ག་རེ་ཟེར་དགོས་རེད། སླ་པོ་རུ་ཆགས་འགྲོ་གི་འདུག་བ། སྐད་ཀྱི་འགྲོ་སྟངས་ཐོག་ནས། བྱས་ཙང་ཁོ་མ་འདྲ་རེ་ཆགས་ཀྱི་འདུག་ཡང་འདིའི་ཐོག་ལ་དགོངས་པ་བཞེས་དགོས་རེད་བསམ་དྲན་གྱི་འདུག་རེད་པ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། ད་ག་ལབ་དགོས་ཟེར། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། ད་ཅིག་རོགས་པ་བྱ་དང་རེད་པ། དང་པོ་དོན་དག་དེ་ག་རེ་ལབ་དགོས་རེད་པ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ་རེད་པ། དེ་གི་དོན་དག་དེ་ཌི་ཀོ་ཌིང་བྱས་ཅིག་སྤྲད་དེ་རེད་པ། ད་དོན་དག་དེ་སྤྲད་ཚར་བའི་གཞུག་ལ་ད་དེ་ཨིན་ཇི་ནང་ཅིག་བསྒྱུར་ན་རེད་པ། ཨེན་ཀོ་ཌིང་བྱས་ད་ཡིད་ནི་གཙོ་ཞིང་སྔོན་ལ་འགྲོ་ཟེར་ན། སྐབས་དེར་ག་རེ་བྱེད་དགོས་རེད། ཡིད་ནི་གཙོ་ཞིང་སྔོན་ལ་འགྲོ་ཟེར་དུས། ན། ཡིན་ད། གལ་ཡོད་མ་རེད་གསུངས་ད་ཡག་པོ་ཞུ་འདུག་ང་ཚོ་ནང་ཚོགས་རེད་པ། རེད་ད་ཡིད་ཟེར་དེ་མའིན་ཌི་འགྱུར་བ་བྱེད་རེད་པ། ད་གཙོ་བོ་ཟེར་དུས་གལ་ཆེ་རེད་ཟེར་བ། སྔོན་ལ་འགྲོ་ཟེར་ནས་ད་ག་རེ་ག་རེ་སྔོན་ལ་འགྲོ་དགོས་ཟེར་བ་ད་དེ། ད་གཙོ་ཟེར་དུས་ག་ལ་ག་ལ་ད་དཔེར་ན་ཁ་ཤས་ཀྱིས་ཐད་སྒྱུར་བཏང་བ་རེད་པ། So mind is very important, it goes first ལབ་ཤེས་འགྲིག་མི་འདུག་པ། ད་དགོས་ཡ་གལ་མི་འདུག་པ། རེད་པ། ད་མི་ཚིག་སྒྱུར་བཏང་ན་རེད་པ་རེད་འདུག་པ། ཡིད་ནི་ལབ་ར་མའིན་ཌི་ལབ་རེད་པ། གལ་ཆེན་པོ་རེད་ལབ་རེད་པ། ད་གཙོ་བོ་རེད་པ། Very important རེད་པ། ཁོ་སྔོན་ལ་འགྲོ་གི་རེད། It really goes first ལབ་ཤེས་ན། དགོས་ཀྱི་མེད་ཀྱི་ཆགས་ཀྱི་འདུག་ད། རེད་པ། ད་དེ་འདྲ་རོགས་པ་བྱས་ན། དོན་དག་ལ་བསམ་བློ་བཏང་ཡ་མི་འདུག་ནམ་རྒྱུན་ང་ཚོ་འདི་གསུང་གི་ཡོད་རེད་བསམ་དྲན་གྱི་འདུག་ང་རང་ཚོ་མི་རེ་རེ་ལ་ལུས་ངག་ཡིད་གསུམ་ཡོད་རེད་པ། རེད་པ། ལུས་ཀྱི་བྱ་བ། ངག་གི་བྱ་བ། སེམས་ཀྱི་བྱ་བ་རེད་པ། བྱ་བ་འདི་གསུམ་གྱི་ནང་ནས་གཙོ་བོ་དེ་ག་རེ་ཟེར་དུས་ཡིད་ཀྱི་རེད་ཟེར། བྱས་ཙང་ལུས་ངག་གི་བྱ་བ་འདི་སེམས་ཀྱི་བྱ་བ་ལ་བརྟེན་འགྲོ་གི་ཡོད་རེད་པ། ཀུན་སློང་ལ་བརྟེན་འགྲོ་གི་ཡོད་ཙང་། བྱས་ཙང་འདི་སྔོན་ལ་འགྲོ་གི་རེད་ཟེར་ལབ་རེད་པ། བྱས་ད་འདི་དོན་དག་དེ་གོ་བ་ཡིན་ན་ཨ་ནི་ཡང་བསྒྱུར་ཡས་ལ་བསྒྱུར་བསྡད་ཀྱི་ཡོང་གི་འདུག་པ། ད་དེ་སྔོན་ལ་འགྲོ་ཟེར་ཡས་དེ་རེད་པ། It's a forerunner ཟེར་མཁན་འདྲ་པོ་དེ་རེད་པ། དེ་འདྲས་ཁོ་བསྒྱུར་ཆོག་གི་འདུག་པ། So mind is a forerunner of ད་ག་ས actions། ད་ད་ལྟ་མ་ཡིན་ལབ་ཀྱི། It's mind is a forerunner of the verbal and ག་ས physical ད action activity ག་རེ་བསྒྱུར་ཁྱད་པར་མི་འདུག་པ། འོ་དེ་འདྲས་རེད་པ། དེ་འདྲས་ཀྱི་ཡང་དགོངས་པ་བཞེས་ཡོད་རེད་བསམ་དྲན་གྱི། ད་འདིའི་ཁ་ཐོག་དེ་ཞུས་བྱས་ནས་འགྲིག་གི་མེད་རེད། སྔས་མ་ད་ང་ཚོ་བོད་ལ་ཡག་ཐོག་མ་ཕར་ག་རེ་ཟེར་དགོས་རེད། རྒྱ་གར་གྱི་མཁན་པོ་དེ་གས་ཕེབས། བོད་ཀྱི་ལོ་ཙཱ་བ་དེ་གས་དེ་མཉམ་དུ་བཞུགས་ནས་འགྱུར་སྤུས་དག་པོ་ཡོང་ཡ་ཆེད་དུ་ཨ་ནི་མཉམ་རུབ་གནང་གི་འདུག་ག། ཊིམ་ཝརཀ་རུབ་རེད་པ། བྱས་ཙང་དེ་འདྲས་བྱས་ནས་ང་ཚོའི་འགྱུར་སྤུས་དག་པོ་ཞེ་པོ་ཆགས་ཡ་དེ་འདི་རེད་འདུག་ག། རྒྱ་གར་གྱི་མཁན་པོ་དེ་གས་དེ་གིས་རྒྱ་གར་གྱི་སཾ་སྐྲྀ་ཏ་ནང་ཡོད་པའི་གི་དོན་ཇི་མ་ཇི་བཞིན་དེ་ཁོ་རང་ཚོས་བཀྲལ་ན་རེད་པ། དེ་གས་དེ་ཁོང་ཚོས་འགན་བཞེས་ན། འདི་ནས་འདི་བོད་པའི་སྐད་ནང་ལ་ཡ་དོན་དག་ཏག་ཏག་སླེབས་ཐུབ་པ་དང་བོད་པའི་སྐད་ཀྱི་འགྲོ་སྟངས་དང་འདི་གའི་འགན་ཆ་ཚང་དེ་བོད་ཀྱི་ལོ་ཙཱ་བ་དེ་གས་དེ་བཞེས་ཀྱི་འདུག་བ་ལ་རེད་པ། བྱས་ཙང་མཉམ་རུབ་གནང་བ་ཡིན་ཙང་ཕ་གིའི་ག་རེ་ཟེར་དགོས་རེད། ད་འགྱུར་དེ་ཡག་པོ་ཞེ་པོ་ཆགས་ཡོང་གི་འདུག་བ་ལ་རེད་པ། བྱས་ཙང་ད་ག་ནང་བཞིན་ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་ཡིན་ན་སྔས་མ་དེ་འདྲ་གནང་གི་ཡོད་རེད། ད་ད་ལྟ་གཅིག་ཟེར་ན་ཡོད་སྲིད་ཀྱི་རེད་བསམ་དྲན་གྱི་འདུག་ང་ཚོ་སྔས་མ་དེ་རྩོམ་སྒྱུར་སྡེ་ཚན་ནང་དེ་དུས་སྒང་ལ། ང་ཚོ་དགེ་བའི་བཤེས་གཉེན་ཚོ་བཞུགས་ཡོད་རེད་བ། ད་དེ་གས་དེ་མཁན་པོ་ཚོ་ཡོད་རེད་བ། ང་ཚོའི་དཔེ་ཆ་གོ་བ་ལེན་ཐུབ་ཀྱི་མེད་དུས་ན། དགེ་བའི་བཤེས་གཉེན་དེ་གས་དེ་ལ་བཀའ་འདྲི་ཞུས། དེ་གས་དེ་མར་འགྲེལ་བཤད་སྐྱོན་གནང་རེད་བ། ད་ང་ཚོ་དེ་ལོ་ཙཱ་བ་ཡིན་པའི་སྐད་ཆ་རེད་བ། ང་ཚོའི་གི་དེ་དབྱིན་ཇི་སྐད་ནང་ལ་བསྒྱུར། ད་ཡིན་ནའི་དབྱིན་ཇི་དེ་རང་སྐད་མེད་ཙང་ང་ཚོའི་སྐད་དེ་ཏག་ཏག་བསྡད་ཀྱི་མ་རེད་བ། བྱེད་དུས་སྒང་ལ་ཡ་དབྱིན་ཇི་ཡག་པོ་ཡོད་བསྡད་པ་མི་དེ་འདྲ་ཡོད་རེད་བ། ཁོང་ཚོས་གི་ཞུ་དག་དང་། རེད་བ། དཔེར་ན་དེ་བ་ཇེ་རི་མི་ར་སེལ་ཟེར་མཁན་ཅིག་རེད། ད་དེང་སང་དགའ་ལྡན་ཕོ་བྲང་ལ་ཡ་ཟེར་ན་ད་དེ་བ་མི་རྙིང་པ་ཞེ་པོ་རེད་བ། བྱས་ཙང་ང་ཚོ་མཉམ་དུ་བསྡད་བྱས། བྱས་ཙང་བོད་པའི་སྐད་ནང་ལ་ཡོད་པའི་དོན་དག་འདི་ང་ཚོས་ལེན་ཐུབ་པ་བྱས། འདི་དབྱིན་ཇི་ནང་ག་ལ་གང་འཚམ་སྐྱེལ་ཐུབ་པ་བྱས། དབྱིན་ཇི་སྤུས་དག་པོ་བཟོ་ཡ་དང་ཡག་པོ་ཡོང་ཡ་འདི་འབྲི་ཡ་འདི་ཁོ་ཚོས་འགན་ལེན། འདི་འདྲས་བྱས་ནས་ང་ཚོ་དེབ་མང་པོ་འདི་བ་བསྒྱུར་ཡོད་རེད། དེ་ཚོའི་སྐོར་ལ་དེབ་འདི་གས་དེ་བསྒྱུར་ག་རེ་བྱས་ནས་སྤུས་དག་ག་འདུག་བ་ལ་རེད་བ། འོ་འདི་འདྲས་ཀྱི་ཡང་ག་རེ་ཟེར་དགོས་རེད། མཉམ་རུབ་བྱས་འདི་འདྲས་ཡོད་རེད་བསམ་དྲན་གྱི་འདུག་ད་ངས་སྐད་ཆ་འདི་ཡང་མང་དྲགས་ཤིང་འདི་བ་ལས་ཉན་གྱི་འདུག་བ། ད་འདི་ད་ངས་ཞོར་ལ་ཅིག་ཞུས་བསྡད་ཡོད་རེད་པ། ད་བསྒྱུར་གནང་མཁན་ཡིན་ན་ང་ཚོ་འདི་དྲངས་ཏེ་མཁྱེན་དགོས་དེ་གལ་ཆེན་པོ་མེད་འགྲོ་བསམ་གི། དཔེར་ན་transliteration system དང་phonetics དེ་འདྲ་ཡོད་རེད་པ། phonetics ཟེར་དུས་སྒང་ལ་ཡ་བོད་པའི་གི་ག་རེ་ཟེར་དགོས་རེད། ད་སྐད་ཀྱི་གདངས་ཀྱི་ནང་ལ་རེད་པ། ཞལ་འདོན་དང་ག་རེ་ཡོད་པ་དེ་ག་དེ་ཕར་དབྱིན་ཇི་ནང་བཅུག་བྱས། དཔེར་ན་ང་ཚོ་བོད་པ་ཆོས་ཚོགས་དེ་བ་ཡིན་པ་ཡིན་ན་ཚེས་བཅུ་25་བཏང་དུས་སྒང་བླ་མ་མཆོད་པ་དེ་ག་དེ་ག་ང་ཕྱི་རྒྱལ་སློབ་ཕྲུག་གང་ག་ཏག་ཤི་རེ་འདོན་གྱི་ཡོད་རེད་པ། ཁོ་ཚོ་བོད་ཡིག་ཤེས་ཀྱི་ཡོད་མ་རེད་པ། རེད་པ། ཡིན་ནའི་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར། ཁོ་ཚོ་མི་གི་དབྱིན་ཇིའི་ནང་ལ་ཡ་phonetics སྤྲད་བཞག་རེད་པ། ཁོ་ཚོ་སྐྱོར་ཡོང་གི་འདུག་པ། ཏག་ཏག་རེད་པ། བོད་ཡིག་སྦྱང་མ་དགོས་བྱས་རེད་པ། ད་transliteration ཟེར་དུས་སྒང་ལ་བོད་པའི་ཚིག་ག་རེ་ཟེར་དགོས་རེད། ད་སྔོན་ཆད་རྗེས་འཇུག་གང་ཡང་མ་སླེབས་པ་ཅིག་ཆ་ཚང་མར་བླུག་དགོས་ཀྱི་འདུག་མ། བྱེད་དུས་སྒང་ལ་ཡ་དེ་གལ་ཆེན་པོ་རེད་བསམ་དུས། ད་དཔེར་ན་མང་ཆེ་གིས་དེར་ག་རེ་Wiley system ཟེར་མཁན་ཅིག་བེད་སྤྱོད་བྱས་བྱས་ད་ཁུངས་གཏུགས་བྱས་འདུག་སེ་འགྲོ་གི་འདུག་མ། འདི་འདྲས་དེ་ཡང་ཏོག་ཙམ་སྦྱངས་ན་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་རེད་པ། ད་འདི་གནད་འགག་ག་པར་ཐུག་གི་རེད་ཟེར་དུས་ད། དཔེར་ན་ད་དེ་ཡིན་ད། འདི་ངས་ཀྱི་རྣམ་པ་ཚོ་ལ་ཡ་exercise ཡིན་པའི་སྐད་ཆ་ཡིན་ད། སྦྱོང་ཚན། རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཞིང་རེད་བ། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱ་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་བ། ད་ཚིགས་བཅད་གཅིག་ཚིགས་བཅད་དེ་ག་བ་ཡོད་ཟེར་གི་རེད་ད་གཞུང་། ཨོ་རེད། དབུ་མ་འཇུག་པའི་ནང་ཡོད་རེད་བ། བྱས་ཙང་ད་ཨ་ལས་དེ་དགོངས་པ་ཅིག་བཞེས་དང་། གལ་སྲིད་འདི་ཁྱེད་རང་ཚོ་ལ་དེ་རིང་བསྒྱུར་ཡག་གི་ལེ་ཚན་སྤྲད་པ་ཡིན་ན་ག་འདྲ་ཞིག་བསྒྱུར་གནང་ག་རེད་བ། དང་པོ་དོན་དག་དེ་ག་ཚོད་གོ་ཐུབ་ཀྱི་འདུག་ཅིག་གཟིགས་དང་། དང་པོ་ང་ཞེས་བདག་ལ་ཞེན་གྱུར་ཞིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱ་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ལབ་རེད་བ། ད་ཡང་དེ་ཤོག་གུ་སྒང་བྲིས་ནས་འགྲིག་གི་ད། དེ་ག་འདྲ་ཞིག་བསྒྱུར་གནང་ག་ད་ག་རེ་བཤད་དགོས་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཞིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཟེར་ཏེ། དེ་ལ་སྐབས་དོན་ག་རེ་བཤད་ཡོང་དགོས་རེད་ད། ལ། ད་དེ་བདག་འཛིན་དང་འབྲེལ་བའི་སྐོར་བཤད་ཡོང་དགོས་རེད་བ་ལ་རེད་བ། ང་ཚོ་ནམ་རྒྱུན་བདག་འཛིན་བཤད་ཡོང་དུས་སྒང་ལ་གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་མཁན་ཞིག་ཡོད་རེད་ལབ་རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། དང་པོ་བདག་འཛིན་གཉིས་ཀྱི་ནང་ག་རེ་སྐྱེ་གི་ཟེར་རེད་བ། གང་ཟག་གི་བདག་འཛིན་སྐྱེ་གི་རེད་ཟེར་ལབ་རེད་བ། སོ་སོ་གལ་ཆེན་པོ་ཆགས་བསྡད་རེད་བ། ང་རིན་པོ་ཆེ་ཤ་སྟག་རེད་བ་ད། རེད་བ། ཨ་ནི། གཉིས་པ་དེ་ག་རེ་གལ་ཆེ། སོ་སོ་དང་འབྲེལ་བ་ཡོད་དེ་ངེས་དེ་རེད་བ། ངེད་ཀྱི་ནང་མི། ངེད་ཀྱི་ཕ་མ་སྤུན་ཀྱག་ངེད་ཀྱི་དགའ་རོགས། ངེད་ཀྱི་ལུང་པ་གཅིག་པ་རེད་བ། ད་འདྲ་མི་འདྲ་གང་ག་ཡང་ཡོང་གི་རེད་བ། ངེད་ཀྱི་ཅ་ལག་བྱས་ཙང་འདི་ལ་ཞེན་པ་སྐྱེ་ཡོང་གི་འདུག་བ། རེད་བ། བྱས་ཙང་ཞེན་པ་གཉིས་ཀྱི་ནང་ནས་ཨ་ནི་གང་ཟག་གི་བདག་འཛིན་དེ་སྔོན་ལ་སྐྱེ་གི་རེད་ཟེར་ལབ་པ་དོན་དག་རེད་བ། ཨ་ནི་འདི་གི་འདྲེན་བྱས་ཆོས་ཀྱི་བདག་འཛིན་དེ་ཡོང་གི་རེད་ཟེར་བ། དང་པོ་ང་ཞེས་བདག་ལ་ཞེན་གྱུར། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཟེར་བ། ཟོ་ཆུན་འཕྱ་ལྟར་རང་དབང་མེད་པ་ཡིས། ད་འདི་དཔེ་དེ་བསྟན་གྱི་ཡོད་རེད་བ། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད། ང་ཚོ་འཁོར་བའི་ནང་གནས་བསྡད་མཁན་སེམས་ཅན་དེ་གས་དེ་ག་འདྲ་རེད་ཟེར་དུས་ཟོ་ཆུན་ནང་བཞིན་རེད་ཟེར་བ། རང་དབང་གང་ཡང་ཡོད་མ་རེད། ཉོན་མོངས་དུག་གསུམ་གྱི་དབང་དུ་ཕྱིན་ནས་ཨ་ནི་ག་རེ་ཟེར་དགོས་རེད། ལས་བཟང་ངན་མང་པོ་བསགས་ཡོང་གི་རེད། རེད་བ། འདི་འདྲའི་ང་ཚོའི་གནས་སྟངས་དེ་ལ་བལྟས་པ་ཡིན་ན་སྙིང་རྗེ་སྐྱེ་དགོས་གནས་སྟངས་ལ་ཆགས་བསྡད་ཡོད་རེད་བ། རེད་བ། འདི་འདྲའི་སྙིང་རྗེ་རྒྱུད་ལྡན་གང་ཟག་དེ་ལ་ད་ཨ་ལས་ཚིག་རོབ་ཅིག་ད་ག་བཤད་པ་ཡིན་ན་འདི་ལ་ཡ་ད་གུས་ཞབས་དང་སོང་བྱེད་ཀྱིན་ཟེར་བ། ད་ཟོ་ཆུན་འཕྱ་ལྟར་ཟེར་མཁན་དེ་འགྱུར་བ་ཁག་པོ་ཞིག་འདུག་བ། ག་ཟེར་བ། ཟོ་ཆུན་འཕྱ་ལྟར་ཟེར་ན་ག་ཟེར་བ་ད། དཔེ་དེ། ལ། ཨོ་ཁྲོན་པའི་ནང་ལ་གསུངས་དང་། རེད། ཁྲོན་པའི་ནང་ནས་ཆུ་ལེན་སྐོར་ཅིག་བཤད་ཀྱི་ཡོད་རེད་བ། རེད་བ། ད་ག་འདྲ་ཞིག་འགྱུར་བ་ནི། It is like sending a bucket into the well to fetch water ལབ་ག་ལབ་ད་དེ་ཟོ་ཆུན་འཕྱ་ལྟར་ཟེར་དེ། བྱས་ཙང་ངས་ད་ལྟ་དཔེ་དེ་བསྟན་ཡ་ལ་དགོས་པ་རྒྱུ་མཚན་ཅིག་ཡོད་རེད། ད་ངས་ཞུ་རུ་བ། ཨ་ལས་དང་པོ། ཚིག་རྐང་དང་པོ་གཉིས་ལ་བསྟན་བཞག་པའི་དོན་དག་ཁོ་རང་གོ་ཡ་ཏོག་ཙམ་ཁག་པོ་འདུག་བ། འདིའི་སྒང་ལ་ཡ་དབྱིན་ཇི་སྐད་ནང་བསྒྱུར་དུས་སྒང་ལ་དཔེ་མཚམས་མཚམས་ལ། དོན་ལས་དཔེ་ཁག་ཁག་དེ་འདྲ་ཡོང་གི་འདུག་བ། མཚམས་འདི་རེད། ད་ཟོ་ཆུན་འཕྱ་ལྟར་ཟེར་དེ་རེད། ཟོ་ཆུན་འཕྱ་ལྟར་ཟེར་དུས་སྒང་ལ་ཡ་ཕ་གི་ག་ས། ཕ་གི་ཁྲོན་པའི་ནང་ལ་ཡ་ག་ས་དེ་བ་རི་མར་བླུགས་བྱས་ཆུ་ཡར་འཐེན་པ་ཙམ་དེ་མ་རེད་བ། ད་ལྟ་ཁ་ཤས་འདུག་རྒྱ་གར་གྱི་ཞིང་ཆུ་འདྲེན་དུས་སྒང་འདི་ཞིག་འདུག་བ། ཁྲོན་པ་བྱས་འཁོར་ལོ་ཞིག་འདུག་འཁོར་གི་འདུག་བ། དེ་ལ་ཡ་རྫ་ཁོག་མང་པོ་ཞེ་པོ་ཞིག་བཏགས་བཞག་འདུག་བ། ཨ་ནི་འཁོར་ལོ་དེ་སྐོར་མཁན་ག་རེ་ཡོད་ཟེར་ག་ལ་སེམས་ཅན་གཅིག་སྒང་ལ་གཉའ་ཤིང་བརྒྱབ། ཨ་ནི་འདི་འདུག་བྲུས་བཞག་འདུག་ག་ཨ་ནི་འཁོར་ལོ་དེ་འཁོར་བྱས་ཨ་ནི་ཆུ་དེ་ཡར་འདུག་འཐེན་གི་འདུག་བ། རེད་བ། འོ་འདི་ནང་བཞིན་རེད་བྱས་པ་རེད་བ་ད། བྱས་ཙང་ད་འདི་ཨ་ལས་དཔེ་ཁོ་རང་མཁྲེགས་པོ་ཞེ་པོ་ཆགས་འདུག་བ། འདི་འདྲས་ག་འདྲས་མཐོང་མྱོང་ཡོད་ད། རེད་བ། བྱས་ཙང་ང་རང་ཚོ་དཔེ་ཆའི་ནང་ཚུད་དེ་ཨ་ནི་རྒན་ཚོས་གསུང་གི་རེད་བ། ཟོ་ཆུན་འཕྱ་ལྟར་རང་དབང་མེད། འགྲོ་ལ་སྙིང་རྗེ་ད། ད་ག་ནང་བཞིན་དཔེ་དེ་ལ་བཞག་པའི་གི་དོན་ལ་བྱེད་དུས་ཨ་ནི་མཚུངས་ཆོས་ཁོ་རང་ལྔ་རེ་དྲུག་རེ་ཞིག་འགྲིག་ཡ་འདུག་བ་ད། ཨ་ལས་དཔེ་ཁོ་རང་གོ་བ་མ་ཕྱིན་པ་ཡིན་ན་མཚུངས་ཆོས་འགྲིག་ཡ་ཁོ་རང་མི་འདུག་བ། རེད་བ། བ་ཊིན་ཆུའི་ནང་བླུགས་པར་ཟེར་དུས་ག་ནི་མཚུངས་ཆོས་ཞེ་དྲག་འགྲིག་ས་ཞིག་མི་འདུག་བ། རེད་བ། བྱས་ཙང་། མཚམས་མཚམས་ལ་ཡི་འདི་འདྲའི་འདྲ་པོ་འདུག་བ། ད་དེང་སང་འདྲ་པོ་ཞིག་འདུག་བསམ་བློ་བཏང་བ་ཡིན་ན། སྤུ་གུ་འདི་ག་རེ། རྩེད་མོ་རྩེ་ནས་ཕེ་རིས་ཝིལ་ཟེར་མཁན་དེ་རེད་བ། འདི་རེད་འདུག་བ་ད། མི་འདུག་ཞོན་ཟེར་ད་ཁོ་ཁྲོན་པའི་ནང་འགྲོ་གི་ཡོད་མ་རེད། ཁོ་ཁོ་ལ་ཁོ་ཐང་ཅིག་འཁོར་གི་འདུག་བ། རེད་བ། འཁོར་བ་འཁོར་བ་ནང་བཞིན། ད་ལྟ་དེ་ཡོད་པའི་བཟོ་འདྲ་ཡང་ཐོག་ཁའི་སྒང་ལ་ཡོད་པའི་བཟོ་འདྲ་ཡང་མར་བ་འདུག་ད་ཁོ་འདི་ནང་བཞིན་བྱས་ནས་ད་ཁོ་འགྲེལ་བཤད་རྒྱབ་ས་ཞིག་རག་གི་ཡོད་རེད་བ། འོ་འདི་འདྲས་བྱས་ན་མཚམས་མཚམས་ལ་ཡག་ད་ཅིག་དོན་ལས་དཔེ་ཁག་གི་རོབ་འདི་འདྲས་ཆགས་ཅིག་མཚམས་མཚམས་བསམ་བློ་མང་པོ་བཏང་དགོས་ཡ་དེ་འདྲས་ཆགས་ཀྱི་འདུག་བ། འོ་ད་འདི་འདྲས་རོབ་ཡོད་རེད་བསམ་དྲན་གྱི་འདུག་ལ་རེད་བ། ད་ངས་འདི་འདྲ་མ་ཤེས་བར་བཀའ་འདྲི་གནང་ཡ་དེ་འདྲ་ཡོད་པས། ང་ཚོ་ཕར་ཚུར་བགྲོ་གླེང་གི་ཚུལ་དུ་འགྲོ་ཤེས་ན་ཡག་གི་མེད་འགྲོ་རེད་བ། ངས་སྐད་ཆ་རུ་ཨོ་གསལ་པོ་རུ་བྱུང་སོང་བས། ལགས་སེ། ད་སེམས་ཤུགས་བཅག་ཡ་སྐད་ཆ་མ་རེད་ད། ཡིན་ནའི་བསྒྱུར་ཟེར་མཁན་བྱས་པ་ལ་ལས་སླ་པོ་རྒྱུན་དུ་ཡོད་མ་རེད། དེ་ལ་ཡ་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་རེད་ཟེར་བ། བྱས་ཙང་ད་དཀའ་ངལ་གདོང་ལེན་སྐོར་ལ་ཏོག་ཙམ་མང་ཙམ་ཞུ་ཡ་བྱེད། དཀའ་ངལ་གཅིག་ག་རེ་ཡོད་དེ་ཟེར་དུས་སྒང་ལ་ཡ། Syntactical challenges། བོད་ཀྱི་བརྡ་སྤྲོད་ཀྱི་གཞུང་འགྲོ་སྟངས་དེ་དང་། དཔེར་ན་དབྱིན་ཇིའི་བརྡ་སྤྲོད་པའི་གཞུང་འགྲོ་སྟངས་དེ་ག་གཉིས་དེ་མ་འདྲ་ཞེ་པོ་ཞིག་འདུག་ག། བརྡ་སྤྲོད་པའི་གཞུང་འགྲོ་སྟངས་མ་འདྲ་བའི་ཐོག་ནས་བསྒྱུར་བྱེད་དུས་སྒང་ལ་ཡ། ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ག། བརྡ་སྤྲོད་པའི་གཞུང་འགྲོ་སྟངས་གཉིས་ཀ་ཧ་གོ་དགོས་ངེས་རེད་པ་ཞིག་འདུག་ག། ད་སྤྱིར་བཏང་ང་ཚོ་ཡོངས་གྲགས་རབ་ཅིག་ཤེས་ཀྱི་ཡོད་རེད་པ། བོད་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་སྐད་ཆ་བཤད་སྟངས་ར་བ་ཅིག་ཡིན་པ་ན་subject object verbs འདུག་ག། ཁོ་འགྲོ་སྟངས་དེ་འདྲས་རེད་ཤོད་རེད་ཟེར་བ། ཨ་ནི་ག་རེ་ཟ། ནང་ཆོས་བཤད་པ་ཡིན་ཟེར་ག་བཤད་པ་ཡིན་ན་རེད་བ། ཨ་ནི་འདི་འདྲས་བྱེད་དགོས་འདུག་བ་ད། ང་ཚོའི་མང་ཆེ་གི་བྱ་ཚིག་འདི་སྐད་ཆ་གཞུག་ལ་བ་ཞིག་ཐོན་ཡོང་ག་རེ་བྱེད་དགོས་འདུག་བ། ད་ཁྱབ་པ་ད་ཡོད་མ་རེད་བ། བྱ་ཚིག་ཡང་ཡིན་ན་མང་ཆེ་དེ་བྱ་ཚིག་གཞུག་ལ་ཐོན་ཡོང་གི་འདུག་བ། ད་དབྱིན་ཇི་གི་འགྲོ་དུས་སྒང་ལ་ཡ་subject verb object རེད་འདུག་བ། བྱ་ཚིག་འདི་རེད་བ་དཀྱིལ་ལ་བ་ཐོན་ཡོང་གི་འདུག་བ། བྱས་ཙང་སྐད་ཀྱི་འགྲོ་སྟངས་མ་གཅིག་པའི་ཐོག་ནས་ང་ཚོ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་བ། ད་དེབ་སྒྱུར་བྱེད་མཁན་ར་བ་ཅིག་ཡིན་པ་ཡིན་ན་ཡང་འདི་དཀའ་ངལ་དེ་ཏོག་ཙམ་བསམ་བློ་བཏང་ཡ་ད་གོ་སྐབས་མང་ང་ཡོད་རེད་བ། སོ་སོ་བསམ་བློ་བཏང་འདི་འདྲས་རེད། ད་གསུང་སྒྱུར་བྱེད་དགོས་ཀྱི་འདུག་ན་འདི་འདྲས་བསམ་བློ་བཏང་ཡ་གོ་སྐབས་གང་ཡོད་མ་ལབ་དགོས་ཀྱི་རེད་བ། ང་ལྷག་པར་དུ་simultaneous translation ཟེར་གྱི་འདུག་ག། དེ་ནས་མར་བླ་མས་གསུང་རྐྱང་བྱས་དེ་ནས་མར་བསྒྱུར་རྐྱང་བྱེད་དགོས་ཀྱི་འདུག་ན་ད་རྙོག་དྲ་ཞེ་པོ་ཞིག་འདུག་ག། དཀའ་ལས་ཞེ་པོ་ཞིག་འདུག་ག། གང་ཟེར་ན་བྱ་ཚིག་མ་རག་པའི་སྔོན་ལ་བསྒྱུར་ཡ་ཁོ་རང་མི་འདུག་ག། བྱ་ཚིག་རག་དུས་སྒང་ལ་བླ་མས་གསུང་ཆོས་ནང་ནས་མར་ཕེབས་ཚར་བ། མི་དེ་གཞི་ནས་མགོ་དེ་བསྒྱུར་བསྡད་ཀྱི་རེད། བླ་མས་མི་ནས་མར་ཕེབས་འགྲོ་གི་རེད་པ་ད། བྱས་ཙང་སྐད་གཉིས་ཀྱི་འགྲོ་སྟངས་དེ་མ་འདྲ་བྱས་ནས། འོ་དེ་འདྲས་ཀྱི་གནས་ཚུལ་ཡོང་གི་འདུག་བ། ད་ང་ཚོ་གསུང་སྒྱུར་མང་པོ་རེ་ཞུས་བྱེད་དུས་སྒང་ལ་ཏོག་ཙམ་ད་བསམ་བློ་འདྲ་མང་བཏང་དགོས་དུས་སྒང་ལ་བྱ་ཚིག་དེ་ཚོད་དཔག་བྱེད་ཐུབ་པ་ཡིན་ན། སྐབས་དེ་དང་བསྟུན་ནས་ཨ་ནི་གསུང་སྒྱུར་བྱེད་དུས་སྒང་ལ་མཉམ་དུ་translation ད་ག་simultaneous translation མཉམ་དུ་བསྒྱུར་དགོས་ཀྱི་ཡོད་ན་ཨ་ནི་མཉམ་དུ་ཏོག་ཙམ་བསྒྱུར་ཐུབ་ཀྱི་འདུག་བ། འོ་ད་དེ་འདྲས་ཀྱི་ད་དཀའ་ངལ་གདོང་ལེན་དང་མ་སོང་ནས་གཅིག་འདུག་ཟེར་བྱས་ཞུ་ཡས་གཅིག་བྱས་རེད་བ། ད་གཅིག་དེ་ཚིག་སྦྱོར་བཏང་ཡས་དེ་རེད་བ། ད་ད་ག་ད་ག་ཟེར་བ་མ་བྱུང་། ད་ཚིག་ད་ནམ་རྒྱུན་བེད་སྤྱོད་དེ་ལྟར་རེད། འདི་འདྲ་ཡིན་པ་ན་ད་བོད་པའི་སྐད་ནང་ལ་ཤའི་རིགས་བཤད་དུས་ཀ་བྱ་ཤ་ཉ་ཤ་ཕག་ཤ་གླང་ཤ་ཚུགས་ལབ་དགོས་རེད་བ། ད་དབྱིན་ཇི་ནང་ལ་གཅིག་བསྒྱུར་ད་བོད་པས་ལབ་པ་ནང་བཞིན། Chicken meat, fish meat རེད་བ། Pig meat ལབ་ན་མི་གད་མོ་ཤོར་གི་རེད་བ། ལབ་རེད་བ། ད་དེ་ཁོ་རང་ཚོ་འགྲོ་སྟངས་ནང་བཞིན་རེད་བ། Chicken the fish the pork the འདུག་ལབ་འགྲོ་གི་རེད་མ་གཏོགས་ཅིག་བོད་པའི་ནང་ལ་ཤ་འདུག་ལབ་དེ་chicken meat ལབ fish meat ལབ་ན་འགྲིག་མི་འདུག་ད་རེད་བ། ཆུང་ཆུང་དེ་འདྲ་ཡིན་པས་ནི་རེད་བ། སྐད་ཆ་རྡོག་སྙེག་ཞེ་པོ་ཆགས་ཀྱི་འདུག་བ། བྱས་ཙང་འདི་འདྲའི་གནས་ཚུལ་ཡོང་གི་འདུག་བ། ད་དེ་ནས་མ་དེ་ཚོ་ད་དཔེ་མཚོན་འདྲ་པོ་ཅིག་རེད་བ། ཁ་ས་ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོས་ཟེར་མཁན་རེད་བ། ཚོགས་གཉིས་རྫོགས་ཤིང་སྐུ་གཉིས་ཐོབ་ཟེར་མཁན་རེད་བ། ད་དེ་འདྲའི་འདྲ་མ་འདྲ་མང་པོ་ཡོད། དེ་འདྲའི་སྐབས་ལ་ཡ་དོན་སྒྱུར་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། རེད་བ། ཚོགས་གཉིས་བསགས་པ་ཡིན་ན་ཨ་ནི་སྐུ་བཞིའི་གོ་འཕང་ཐོབ་ཀྱི་རེད་ཟེར་ལ་སོགས་པ་དེ་གས་དེ་གང་ཡོང་ཡོང་གི་དོན་སྒྱུར་བྱས་བྱས་འགྲོ་བསྡད་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ད་དཀའ་ངལ་གཅིག་སྐབས་དོན་མ་འདྲ་བའི་དབང་གིས་དཀའ་ངལ་གཅིག་ཡོང་གི་རེད། ང་རང་ཚོ་བོད་པའི་སྐད་དང་རིག་གཞུང་འདི་སྐབས་དོན་འདི་ལྷུག་པོ་ཞེ་པོ་ཅིག་ཡོད་རེད་ཟེར། High context རེད་བ། High context culture དང language རེད་བ། དོན་དག་མཚམས་མཚམས་ལ་ཡ་ཏག་ཏག་བྱེད་པ་པོ་སུ་ཡིན་མིན་དེ་གསུང་གི་ཡོད་མ་རེད་བ། ཁོ་ཧ་གོ་དགོས་ཡ་རེད་བ། ཚིག་ཅིག་རེད་བ། སྐད་ཆ་དེ་ཡིན་ནའི་གོ་རྒྱུ་ལེན་ཅིག་ཧ་གོ་ཡ་ཅིག་མ་གཏོགས་ཅིག་དཔེ་གསལ་པོ་ཞེ་པོ་ཅིག་མ་གསུངས་པ་དེ་འདྲ་མང་པོ་ཡོང་གི་འདུག་བ། ད་དབྱིན་ཇི་དེ་མང་ཆེ་དེ་low context རེད་འདུག་ག། སྐད་ཆ་བཤད་ཡ་ཡོད་པ་ནི་གསལ་པོ་ཞིག་ལབ་དགོས་འདུག་ག་རེ་ཡིན་ནའི་རེད་བ། མ་གཏོགས་ཅིག་གིས་འགུལ་སྐྱོད་ཞེ་དྲག་བཏང་བསྡད་ན་དངོས་གནས་ཡིན་ད། ད་མི་ཕྱི་རྒྱལ་སྐད་ནང་འགུལ་སྐྱོད་བཏང་ཡ་དེ་ཡོད་ཀྱི་ད་འགུལ་སྐྱོད་ཞེ་དྲག་དགོས་ཀྱི་མི་འདུག་ད། འགུལ་སྐྱོད་རྒྱུན་བཏང་རྒྱུ་མི་འདུག་པ། གསལ་པོ་རེ་ཞིག་ལབ་དགོས་འདུག་བ། རེད་བ། དེ་རིང་ཁྱེད་རང་དུས་ཚོད་ཡོད་པས་ང་གཉིས་འཁྱམ་ག་ཕེབས་ཀྱི་ཡིན་པས་ཟེར་ན་ཡིན་ན་ཡིན་མེད་ན་མེད་ཟེར་རེད་བ། རེད་བ། གལ་སྲིད་དངོས་གནས་ཇ་རེ་སྤྲད་ཡོད་མེད་ན་ཡ་ད་ཡ་ཕེབས་ད་ངས་ཇ་བཟོ་གི་མ་གཏོགས་ཡར་ཤོག་ཕེབས་ཤོག་ལབ་ཡ་དེ་འདྲ་ཡོད་མ་རེད་སྐད་ཆ། ཡར་ཤོག་ཡོང་དུས་དགོང་ཇ་རྒྱབ་འགྲོ་གི་རེད། འདི་འདྲ་ལབ་ཡ་མི་འདུག་བ། རེད་བ། དེ་ཁོ་དཔེ་སྐད་ཆ་གསལ་པོ་རེད་ཟེར་བ། ཆུ་ཚོད་2་པ་ཐུག་གི་ཡིན་ཟེར་ཆུ་ཚོད་2་པ་ཐུག་གི་རེད་མ་གཏོགས་ཡང་ཆུ་ཚོད་3་པ་མ་ཟིན་བསྡད་པ་ཡང་སོ་སོ་2་པ་ཡིན་བསམ་ན་འགྲིག་མི་འདུག་བ། ར་ང་ཚོ་བོད་པའི་འདི་འདྲ་རེད་བ། 2་པ་ནས་3་པ་མ་ཟིན་ན་2་པ་རེད་བ་དུས་ཚོད། བྱས་རྗེས་ཀྱི་2་པ་ལ་དེ་2་པ་རེད། 2་དང་སྐར་མ་5་འདུག་འགྲོ་ཆུ་ཚོད་པའི་ཆུ་ཚོད་ལ་འགྲོ་གི་རེད་མ་གཏོགས་ཅི། 2་པ་དང་3་པའི་བར་དུ་གང་ག་རུ་2་པ་མ་རེད་བ། ད་འོ་འདི་འདྲས་ཀྱི་ད་ང་ཚོ་ཡང་རྙོག་དྲ་ཞེ་དྲག་ལྷག་གི་རེད་བསམ་དྲན་གྱི་འདུག་ད་དཔེར་ན་དེ། ཐོག་མཐའ་གཉིས་ལ་བྱ་བ་གཉིས། དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་དེ་འདྲ་ཡོད་རེད་བ་ད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ན་ག་རེ་ཟེར་དགོས་རེད་ད། ཡིན་ད་ཁྱོད་ལ་ང་རོགས་པ་ཏོག་ཙམ་གནང་ད་རེད་བ། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ལབ་རེད་བ། ད་འདི་very high context རེད་བ། སྐབས་དོན་འདི་རྦད་དེ་སྐོར་འབོག་འབོག་ཞེ་པོ་ཅིག་ལབ་རེད་བ། དཔེ་གསལ་པོ་གསུང་གི་ཡོད་མ་རེད། ཐོག་མཐའ་གཉིས་ཀྱི་བྱ་བ་ག་རེ་ཡིན་དེ་གསུང་གི་ཡོད་མ་རེད་བ། ད་འདི་ག་རེ་ཟེར་དགོས་ད། ག་རེ་ཟེར་དགོས་ད། ལ། མ་གསུང་གསུང་གསུང་། གཅིག་གསུང་ད་ད་རོགས་པ་བྱེད། Good. རེད། ཐོག་མ་དེ་ཀུན་སློང་ལ་སྒུག་དགོས་རེད་བ། བྱས་ཙང་སྔོན་ལ་ཀུན་སློང་དེ་གལ་ཆེན་པོ་ཞེ་པོ་རེད་ཟེར་བ། ལས་ཀ་ག་རེ་བྱས་པ་ཡིན་ནའི་རེད་བ། ཆོས་དང་འཇིག་རྟེན་ག་རེ་ཡིན་པ་ཡིན་ནའི་དབྱེ་མཚམས་བཅད་ས་དེ་ཀུན་སློང་ལ་རག་ལས་ཀྱི་ཡོད་རེད་བ། བྱས་ཙང་ཀུན་སློང་ཟེར་ལབ་མ་སོང་བ། སྔོན་ལ་ཀུན་སློང་དེ་གལ་ཆེན་པོ་རེད། ཀུན་སློང་དེ་གཟབ་གཟབ་བྱེད་ཡག་ཟེར་ལབ་ཡོད་མ་རེད་བ། ཐོག་མཐའ་གཉིས་ལ་བྱ་བ། ད་གཞུག་དེ་ག་རེ། ཐོག་མ་ཀུན་སློང་བྱས། གཞུག་དེ་ལ། ཐ་མ། བསྔོ་བ། བྱས་ཙང་། ད་བསྔོ་བ་ཡིན་དགོས་འདུག་ག། ད་དབྱིན་ཇི་རབ་ཞིག་ལབ་པ་ཡིན་ན་འདི་བསྒྱུར་སོང་ན་རེད་བ། ཨ་ནི་འདི་འདྲས་བསྒྱུར་བ་ཡིན་ན་རེད་བ། ཚིག་སྒྱུར་བཏང་སོང་ན་གོ་རྒྱུ་མེད་མཁན་ཆགས་ཀྱི་འདུག་ག། དེ་འདི་ལ་སྔོན་ལ་དོན་དག་དེ་ཧ་གོ་སོང་ན་རེད་བ། Initially, motivation is very important, right? At the end, རེད་བ། Dedication is very important. ད་དོན་དག་ཞིག་གོ་དགོས་རེད་བ། དེ་འདྲས་མ་བྱུང་ཐོག་མཐའ་གཉིས་ལ་བྱ་བ་ལ་རེད་བ། Well, there are two actions. One is important at the beginning, one is at the end ལ་རེད་བ། What? ལ་རེད་བ། ད་མི་ཚུ། ད་འདི་རྙོག་དྲ་འདུག་ཡ། འོ་ཙི་ད་འདི་འདྲའི་ར་བ་འདི་འདྲའི་འདི་སྐབས་དོན་གྱི་ཁྱད་པར་རེད་བསམ་མེད། ད་ད་ལྟ་གཉིས་ཤིག་ད་རེད། དཔང་པོ་གཉིས་ཀྱི་གཙོ་བོར་བཟུང་ས་འདི་འདྲ་ཡོད་རེད་བ། བློ་སྦྱོང་ནང་རེད་བ། སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། ལས་རྒྱུ་འབྲས་བརྩི་དགོས་རེད། མིས་ལྟ་མཁན་ཡོད་ན་མེད་ན་རེད་བ། ངས་ལས་ཀ་ཡག་པོ་ག་རེ་བྱེད་ཀྱི་ཡོད་མེད་འདི་ཁྱེད་རང་ཚོ་དཔང་པོ་རེད་བ། ད་ཡིན་ན་ང་རང་ང་རང་དཔང་པོ་འདོན་དགོས་འདུག་བ། ཁྱེད་རང་ཚོ་མེད་པ་ཡིན་ན་ང་རང་ང་རང་དཔང་པོ་དེ་གལ་ཆེན་པོ་ཡིན་པ་སོང་ན་སྐྱག་རྫུན་བཤད་སོང་ན་ང་རང་ལས་དེ་འཁྱེར་དགོས་རེད་བ། ལས་ངན་པ་དེ་བྱེད་དུས་ག་ལ་ཨ་ནི་ངས་དྲང་པོ་བྱས་ཡ་དེ་ཤུགས་མ་ཐུབ་ཡོང་གི་འདུག་བ། བྱས་ཙང་། མི་གཞན་གྱིས་རང་གི་བྱ་སྤྱོད་ལ་ཡ་དཔང་པོ་བྱས་པ་དང་སོ་སོ་སོ་དཔང་པོ་བྱས་པ་དེ་གཉིས་ནང་ནས། སོ་སོ་སོ་དཔང་པོ་བྱས་དེ་གལ་ཆེ་རེད་ལབ་པ་རེད་བ། བྱས་ཙང་ད་འདི་དོན་དག་དང་མ་སོང་ན་ལས་ནས་བསྒྱུར་ན་མ་གཏོགས་ཅིག་གིས་དབྱིན་ཇི་ནང་ལ་ཡ་ཚིག་སྒྱུར་བཏང་སོང་ན་གོ་རྒྱུ་རྩ་ནས་མེད་མཁན་ཆགས་ཉེན་ཁ་ཤུགས་ཆེ་བ་རེད་བ། འོ་འདི་འདྲ་པོ་རིགས་ད་མང་པོ་ཡོང་གི་འདུག་ཡང་འདི་ང་ཚོ་གདོང་ལེན་བྱེད་དགོས་ཞིག་རེད་བསམ་དྲན་གི། ད་དེ་ནས་ངས་ད་གིན་ཞུས་པ་ཡིན་པ། སྐད་ཡིག་གཉིས་ལ་ཡ་ག་ལ་ཁ་སང་བྱང་ཆུབ་པ་ཡིན་པ་ཡིན་ནས་སྐད་ཡིག་གཉིས་དང་འབྲེལ་བའི་གི་རིག་གཞུང་དེ་ལ་ཡ་ཨ་ནི་ཅིག་ཐུགས་བསམ་མ་བཞེས་པ་ཡིན་ན་ཡང་འགྱུར་ཁྱད་མཚར་ཞེ་པོ་དེ་འདྲ་ཆགས་ཡ་ཉེན་ཁ་འདུག་བ། སྤྱིར་བཏང་ཁྱེད་རང་གི་འགྱུར་སྟངས་དེ་ལ་ནོར་འཁྲུལ་མེད་པ་ཡིན་ནས། རེད་བ། ག་རེ་བསྒྱུར་བའི་དོན་དག་དེ་ལ་ནོར་འཁྲུལ་མེད་པ་ཡིན་ན་འགྱུར་སྟངས་དེ་དང་སྐད་ཆ་བཤད་སྟངས་དེ་གི་ཡང་ནོར་འཁྲུལ་ཆགས་ཡ་དེ་འདྲ་ཡོང་གི་འདུག་བ། རེད་བ། ཨ་ནི་དེ་ནས་མཚམས་མཚམས་ལ་ཡ་རིག་གཞུང་རྐྱེན་གྱིས་ད་འགྱུར་དུས་ཁག་པོ་ཞེ་པོ་དེ་འདུག་བ། ད་ང་ཚོ་བོད་པའི་ནང་ཡོད་རེད་བ། ད་ལྷ་དང་ཀླུ་དང་ལྷ་མ་ཡིན་དང་ཡི་ད་དེ་ག་རེ་ཟེར་བླ་དང་ཨ་ནི་བཙན་དང་ད་ག་རེ་ཟེར་ད་ལུང་པ་གང་དང་ཕྱེད་ཀ་བཤད་ཡོད་རེད་བ། ད་འདིའི་གྲངས་དེ་དབྱིན་ཇི་ནང་བསྒྱུར་ག་དུས་དཔེ་དཀའ་ལས་འདུག་བ། ད་རེད་བ། མིག་མ་མཐོང་བའི་ད་རིགས་དེ་གང་ག་ལབ་རེད་བ། ད་དབྱིན་ཇི་ནང་སི་པི་རིཊ་དེ་ཡོད་རེད་བ། ད་སི་པི་རིཊ་དེ་གང་ག་ལོ་ལབ་ན་ལ་ན་ནས་སི་པི་རིཊ་ལབ་ད་དེ་གང་ག་ལབ་དེ་འགྲིག་མི་འདུག་ད་རེད་བ། ད་ག་འདྲས་བསྒྱུར་དགོས་རེད། དེ་ག་དེ་བསམ་བློ་ཞིག་བཏང་དགོས་འདུག་ང་ཁོ་རང་ཚོས། ད་ད་ག་ནང་བཞིན། དཔེར་ན་འདི་རེད་ད། དཔེར་ན་ཐ་ན་འདི་འདྲས་རེད་ད། དཔེར་ན་ངས་འདུག་སེ་ལབ་པ་ཡིན་ན། རེད་ད། ད་ཁྱེད་རང་ཚོ་ཕེབས་རེད་བ། ཁྱེད་རང་དངོས་གནས་གུང་སེང་སྐྱིད་པོ་ཞེ་པོ་བྱུང་བས་ཟེར་ད། ཁྱེད་རང་ཤ་རྒྱགས་པ་ཆགས་ཤག་ཟེར་བུ་མོ་ཅིག་ལ་ལབ་པ་ཡིན་ན་ག་འདྲས་ཞིག་ཡོད་ག། ད་བུ་མོ་ཅིག་ཡོང་རེད་བ། ད་ང་དགེ་རྒན་རེད་ད། དགེ་ཕྲུག་ངའི་དགེ་ཕྲུག་བུ་མོ་ཅིག་སླེབས་ཡོད་རེད་བ། ད་ག་བ་བོད་པའི་བུ་མོ་ཡིན་ན་ཕྱི་རྒྱལ་བུ་མོ་ཁྱད་པར་གང་ཡང་མི་འདུག་རེད་བ། ད་ཁྱེད་རང་གསུང་རྒྱུ་རེད་ད། ཨོ། ད་ཁྱེད་རང་དངོས་གནས་སྐྱིད་པོ་ཞེ་པོ་བྱུང་བ་རེད་ལོ་ཟེར། ད་ཁྱེད་རང་དངོས་གནས་རྒྱགས་པ་རེ་ཆགས་འདུག་བ་ཨ། ལབ་ན་ད་ག་འདྲས་ཞིག་ཡོད་ག། Okay, it seems you have gained some weight, རེད་བ། ཨོ། རེད། བྱས་ཙང་ད་འདི་ཏོག་ཙམ་ཡག་བྱུང་བ། It seems you have gained some weight ལབ་ན་གནད་འགག་གང་ཡང་མི་འདུག་བ། ད་དངོས་གནས་བྱས་ན་རྒྱགས་པ་ལབ་དུས་ག་རེ་ཚིག་སྒྱུར་བཏང་ན། ད་འདི་ལབ་ན་ག་རེ་ཡོད་ར། I think you had a great time. You look fat. ང་ཚོ་ཡིན་ན་ཡག་པོ་རེད་བ། སྐུ་ཤ་འབྱོར་པོ་རེད་བ། དངོས་གནས་ཁྱེད་རང་དངོས་གནས་སྤྲོ་མདོག་ཁ་པོ་དང་སྐུ་ཤ་འབྱོར་སེ་འདུག་ག་ཟ་ཞོར་བ། ཨ་ནི་ལབ་བཞིན་འདུག་ད་ལྟ། བྱེད་དུས་གང་ལ་མཚམས་དང་རིག་གཞུང་ནང་ལ་ཡ། ད་ལྷག་པར་དུ་ནུབ་ཕྱོགས་པའི་རིག་གཞུང་ནང་ལ་ཡ། ད་འདིའི་ཤུགས་རྐྱེན་བྱས་ན་ང་ཚོའི་བུ་མོ་ཚོ་ལ་འདུག་བ་ན་ཚ་དེ་རེད་བ། རྒྱགས་པ་འདུག་སེ་ལབ་ཙང་གནམ་ས་རླུང་ལངས་གི་འདུག་བ། ཅིག་རེད་བ། ཁྱེད་རང་སྐམ་པོ་འདུག་ག་ལབ་ཙང་ནི་དགའ་པོ་རེ་ཆགས་ཀྱི་འདུག་བ། བྱས་ཙང་འདི་འདྲས་ཀྱི་རིག་གཞུང་གི་ཤུགས་རྐྱེན་ཡོད་པ་ཡིན་ན། བྱས་ཙང་ཕེཊ་བསྒྱུར་དུས་དུས་ཀ་མི་ལ་ཡ་ཕོག་གི་འདུག་བ། བྱས་ཙང་སྔས་མ་ང་རང་རང་འདི་འདྲས་རང་བྱུང་བ་རེད་བ། དེ་སྐད་སྒྱུར་བྱེད་དུས་གང་འདི་འདྲས་ཕྱི་རྒྱལ་གྱི་ལྟ་བ་དེ་ཤེས་ཀྱི་ཡོད་མ་རེད་བ། ཨ་འདས་ཞུ་དེ་ཕྱི་རྒྱལ་སློབ་ཕྲུག་མང་པོ་ཡོད་རེད་བ། ཨ་ནེ་ལགས་རེ་གཅིག་ཕེབས་སོང་ཨོ་སི་ཀྲོ་ལི་ཡ་ཅིག་ཚུར་སླེབས་དུས་དང་པོ་ནས་ཨ་ནེ་ལགས་ཁོ་རང་རྒྱགས་པ་འདུག་ད་དང་པོ་ནས་རེད་བ། དེ་ནས་རྒྱགས་རོགས་ཕྱིན་སླེབས་འདུག་ང་། ཨེ་རྒན་ལགས་སོ་ཁྱོད་སྐྱིད་པོ་ཞིག་ཆགས་ཟེར་བ། ད་རྒྱགས་པ་ཆགས་ཤག་ལབ་སོ། ངས་ལབ་རེད་བ། དངོས་གནས་ཁྱེད་རང་སྐྱིད་པོ་ཟེར་བ། I think དགེ་བཤེས་ལགས་ཟེར་བ། དགེ་བཤེས་ལགས་says, you know, I think you had a great time, right? You look fat ལབ་བཞིན་འདུག་ཨ་ནི་དེ་ས་ཙ་ནས་ང་ལ་རེད་བ། དེ་འདྲས་ལབ་རྒྱུ་ཡོད་མ་རེད་ས། འདི་ལབ་ན་བུད་མེད་ལ་སྨད་ར་རེད་ས། ད་ང་རང་ཡང་གལ་ཆེན་པོ་རེད་བ། ངས་ལབ་མེད་ལ་དགེ་བཤེས་ལགས་ཀྱིས་ལབ་ཟེར་རེད་བ། ངས་བསྒྱུར་ཡིན་ལབ་རེད་བ། དགེ་བཤེས་ལགས་ཨ་ནི་དེ་ཏོག་ཙམ་བོད་སྐད་གོ་གི་དང་དགེ་བཤེས་ལགས་ཀྱིས་ལབ་ཟེར། ངས་ལབ་ཡིན་ད་ག་རེ་དགེ་བཤེས་ལགས་ཀྱིས་ལབ་ནི་ཁྱོད་རས་གོ་ཤག་ཨ་ནི་ངས་ལབ་རེད་བ། ད་ཏག་ཏག་རེད་བ། ངས་བསྒྱུར་རེད་བ། ངས་ལབ་མེད་ལབ་རེད་བ། དེ་ས་མཚམས་ཕྱེ་དགོས་རེད་བ། I just translate what དགེ་བཤེས་ལགས་said. He said, she said, yeah, yeah, I know. ཡིན་ནི་དེ་འདྲས་ལབ་རྒྱུ་ཡོད་མ་རེད་ཟེར། དེ་འདྲས་ལབ་ན་བུ་མོ་ལ་ཡ་རྐུ་མ་ལབ་ལས་སྡུག་ག་རེད་ཟེར་དཀོན་མཆོག་ད་འདི་འདྲས་ད་ཡིན་ན་དངོས་གནས་ང་ཧང་སང་ད་འདི་རྒྱགས་པ་ལབ་པ་དང་རྐུ་མ་ལབ་ན་དཔེ་ཁྱད་པར་ཞེ་པོ་ཡོད་རེད་བ་ཡ། དེ་ང་ལ་ད་ག་རེ་རེད་ལབ་དགོས་ད་གཞུག་མ་དགེ་བཤེས་ལགས་ཀྱིས་ཡང་དགེ་ཕྲུག་དེ་འདྲས་ཕྱི་ལོགས་ལ་འདི་འདྲས་གསུང་གི་རེད། ད་འདི་ག་རེ་རེད་ལབ་དགོས་ན་བསམ་བློ་མང་པོ་བཏང་ཡིན་པ། ཨ་ནི་དེ་དུས་སྒང་ལ་ཡ་ད་ལྟ་ཁྱེད་རང་གི་ལ་ཞིག་you have gained some weight ཟེར་གི་དེ་ཤེས་ཀྱི་ཡོད་མ་རེད་བ། ད་ག་རེ་རེད་ལབ་དགོས་བསམ་ཞིག་ད་མ་བིན་བཤད་འགོ་ཚུགས་སྐོར་ད། Well, I think Geshe-la said you had a good time. You look healthy ལབ་རེད། འདུག་བཞག་ཤག་གོ་རེད་བ། ད་ཧེལ་ཐི་མེད་པ་ད་ཧ་གོ་གོ་རེད། ཨ་ནེ་ལ་ཁོ་རང་མིག་ལྟ་ནས་རེད་བ། ངུ་སོང་ཟེར་རེད། ཡིན་ནའི་ཡ་རླུང་ལངས་གི་མི་འདུག་བ། འོ་ད་འདི་འདྲའི་རེད་པ། འདི་འདྲ་མཚམས་མཚམས་བྱས་ཙང་རིག་གཞུང་འདྲ་མ་འདྲ་བར་རོ་ལ་ཡ། འགྱུར་ཏག་ཏག་བསྡད་པ་ཡིན་ནའི་རེད་བ། ཕ་གིའི་གི་ག་རེ་ཟེར་རིག་གཞུང་ལ་བརྟེན་པའི་གི་བསམ་བློའི་འགྲོ་སྟངས་ཧ་མ་གོ་ན་ཡང་ཨིན་སེན་སི་ཊིབ་རོ་འདི་འདྲ་ཆགས་ཀྱི་འདུག་བ། འོ་འདི་འདྲའི་གི་དཀའ་ངལ་འཕྲད་མཁན་དེ་འདྲ་ཡོང་གི་འདུག་བསམ་དྲན་གྱི་འདུག་རེད་བ། ད་ཆོབ་འགྱུར་ཡ་ལ་དེ་ལས་རྙོག་དྲ་ཚ་ད། རིག་གཞུང་གཅིག་གི་ཆོབ་རིག་གཞུང་གཅིག་ལ་འགྱུར་ཡ་མེད་པ་དེ་འདྲ་འདུག་བ། སྔས་མ་ང་ལ་ཚོགས་གཏམ་ཞིབ་པོ་འདི་འདྲ་གསན་ཡོད་རེད་བ། གཙང་པའི་སྐད་རེད་བ། རྒན་སོང་ད་ཅི་གཙང་ནས་ཡོང་ནས་གཅིག་བུད་བྱུང་། གཙང་ཐོབ་རྒྱལ་ཡིན་ནས་གཉིས་བུད་བྱུང་། ཐོབ་རྒྱལ་པད་མའི་ཐང་ནས་ཡིན་ཟེར། ད་ཅི་བསད་ཀྱང་བསད་པ་ཟེར། ད་འདི་ཆོབ་ཟེར་ལབ་རེད་བ། ད་འདི་འགྱུར་བའི་ཁོ་རང་མི་འདུག་བ། ད་ག་འདྲ་སེ་འགྱུར་བ་འདི་འདྲ། འདི་དོན་དག་དེ་འགྱུར་ནས་ནི་ཆོབ་ཁོ་རང་མི་འདུག་རེད་བ། ཨ་ནི་མི་གད་མོ་ཤོར་གོ་ཡོད་མ་རེད་བ། ཚོགས་གཏམ་ཞིབ་པོ་གནང་གི་འདུག་ད་ག་རེ་ཟེར་འདི་ཕ་རོལ་འདི་འགྱུར་ཐུབ་གོ་མ་རེད། ཁྱོད་ཆོས་བརྗོད་དེ་ང་ཡིད་ཆེས་ཁོ་རང་མེད་ཟེར། ད་ཁྱོད་རང་ལ་རོགས་དེ་ཆོས་ག་རེ་བརྗོད་འདི་སྐད་ཆ་ད་ག་ཕལ་པ་དེ་འདྲ་རེད་བ། ད་འདི་མ་འགྱུར་ཐུབ་གོ་མ་རེད། ད་འགྱུར་མ་ཐུབ་པའི་འགན་འཁྱེར་དགོས། མི་གད་མོ་ཤོར་གོ་མ་རེད་བ། ད་ག་རེ་བྱེད་དགོས་ར། སྐད་རིག་གཞུང་གཅིག་ནས་གཅིག་ལ་རིག་གཞུང་གཅིག་ནང་ཆོབ་ཚ་པོ་ཞེ་པོ་བྱས། སྐད་གཅིག་ནང་འགྱུར་དུ་འགྱུར་ཡ་མེད་དེ་ག་འདྲ་འདུག་བ། ད་ཡིན་གཅིག་ང་ཡིན་ཟེར་མཁས་པ་ང་ཡིན་ཟེར་མཁན་ད་དཔེ་མཁས་ཡོད་ན་ད་འདིར་འགྱུར་ཡ་ཁོ་རང་ཡོད་མ་རེད་བ། ད་འདི་ཆོབ་ད་ག་རེ་བྱས་ནས་ཆོབ་ཚ་བ་ཟེར་ད་གཙང་པའི་སྐད་ཁོ་རང་གི་ཆོབ་ཆགས་རེད་མ་གཏོགས་ཅིག་དོན་དག་ལ་ཆོབ་ཞེ་དྲག་ཡོད་མ་རེད་ད། རེད་བ། ད་འདི་སྐད་རིགས་གཞན་པ་ནང་འགྱུར་ན་ཆོབ་ཡོད་མ་རེད་བ་ད། ད་ག་རེ་བྱེད་དགོས་རེད། ཡང་གཞུང་མང་འདྲ་བ་ཅིག་ཅིག་གསུངས། དེ་ངས་བསམ་ད་ག་རེ་བྱེད་དགོས་རེད། ངས་ལབ་ཡིན་པ་ཁོང་ཚོར། ད་འདི་བོད་པའི་ནང་གི་ཆོབ་ཅིག་རེད། གཙང་པའི་སྐད་དང་འབྲེལ་བ། ཨ་ནི་འདི་ཨིན་ཇི་ནང་འགྱུར་ཡ་མེད། གད་མོ་དེ་ཤོར་རོགས་བྱས། ད་ཁོང་ཚོ་གང་ག་གད་མོ་ཤོར་ཟེར་བ། དགེ་ཕྲུག་གང་ག་ད་དེའི་ཉིན་མོ་དགེ་བཤེས་ལགས་ཀྱིས་ངས་བསྒྱུར་འདུག་བསམ་བྱུང་བ། དགེ་བཤེས་ལགས། ཡ་ད་ཁྱོད་ཡར་རྒྱས་འགྲོ་ཤག་ས། ཡར་རྒྱས་ཕྱིན་ཡོད་མ་རེད། རང་འཇགས་རེད། རེད་བ། འོ་དེ་འདྲས་རེད་བ། དེ་ད་མཚམས་མཚམས་ལ་བས། སྐད་སྒྱུར་བསམ་བློ་འདྲ་མ་འདྲ་མང་པོ་བཏང་དགོས་འདུག་ད་ག་རེ་རེ་བྱེད་དགོས་ན་བསམ་གྱི་རེད། སོ་སོ་སོ། འདི་འདྲས་རེད་བ། འདི་འདྲས་འདུག་ད་ཕལ་ཆེར་མཇུག་བསྡུས་ན་ཡག་ཡིན་ས་འདྲ། སྐར་མ་ག་རེ་ཕྱིན་ཚར་འདུག་བ། ད་མཐར་དོན་ར་བ་དེ་ལ། འགྱུར་གྱི་ཐབས་ལམ་དུ་མ་ཟད་འདྲེས་སོང་། ད་འགྱུར་གྱི་ཐབས་ལམ་ཟེར་མཁན་དེ་གཅིག་ཡིན་པའི་ངེས་པ་ཡོད་མ་རེད་བ། ཝེ་རི་ཡེ་བལ། སོ་སོས་ཚོད་ལྟ་བྱས་ནས་རེད་བ། ཐབས་སྣ་ཚོགས་དེ་ཡག་གི་འདུག་རེད་བ། གཅིག་རང་རེད་ཅེས་ལབ་ཡ་གང་ཡང་མི་འདུག་དཔེར་ན་དབྱིན་ཇིའི་འགྱུར་བཞག་པ་དེ་འདྲའི་ཀློག་གི་ཡིན་པ་ཡིན་ན་རེད་བ། སྔས་མ་ང་འདྲ་བོ་ཅིག་ཡིན་ན། ད་མི་ཇེ་ཕི་རི་ཧོབ་ཀིན་དེ་ཚོ་ཞེ་པོ་ཅིག་ལྟ་གི་ཡོད་བ། འདི་ནས་མི་ཁ་ཤས་ཡིན་པ་ཡིན་ན་ཧ་ཝར་གུན་ཐར་ར་བ་དེ་འདྲ་ལྟ་གི་འདུག་བ། ཁ་ཤས་ཡིན་ན་རོ་བར་ཐར་མན་ལ་ལྟ་ཡོང་གི་རེད་བ། ཁ་ཤས་ཨ་ལེག་ཛན་ཌར་བྷར་ཛིན་ལ་ལྟ་ཡོང་གི་རེད་བ། ད་འདི་འདྲ་མང་པོ་ཡོད་རེད་བ། དེ་གལ་མི་འདུག་ཁོ་རང་ཚོ་འགྱུར་འདྲ་མ་འདྲ་ག་པར་བལྟས་བྱས་འདི་ནས་ལེགས་ཆ་ལེན་ཡ་དེ་གལ་ཆེན་པོ་ཡིན་པ་རེད་བ། གཅིག་རང་གི་གཞུག་གུར་འགྲོ་དགོས་ཡ་དེ་ངེས་པ་གལ་མི་འདུག་ད་ག་ནང་བཞིན་འགྱུར་བཞག་པའི་གཞུང་འདི་འདྲ་ཕར་ཚུར་བསྟུན་ན་ཡག་པོ་འདུག་ང་རང་རེ་བ་བྱས་པ་ཡིན་ན་ལེགས་བཤད་བློ་གསར་མིག་འབྱེད་འདུག་ཨ། སྐུ་མདུན་གྱིས། ད་ཕྱག་དེབ་མང་པོ་མཛད་པ་ན་འདི་ཕྱག་དེབ་དེ་ཞེ་པོ་ཞིག་དོན་འགྲིག་པོ་ཡག་པོ་ཞེ་པོ་ཞིག་ད་ག་ནང་བཞིན་འདིའི་འགྱུར་མ་འདྲ་ཁ་ཤས་འདུག་ཨ། དེ་ལྟར་ལེགས་བཤད་བློ་གསར་མིག་འབྱེད་འདུག་ཅེས་འགྱུར་འདྲ་མི་འདྲ་དེ་གས་འདུག་སྟེ། སོ་སོས་གཅིག་བསྒྱུར། འགྱུར་གཞན་པ་དེ་གས་དེ་ག་འདྲས་བསྒྱུར་འདུག་རེད་བ། འདིའི་བར་དུ་ཁྱད་པར་ག་རེ་འདུག་རང་སྦྱོང་བྱེད་ཡ་ལ་ཡག་པོ་ཞེ་པོ་ཞིག་འདུག་ཨ། དེབ་འདི་ག་རེ་ཞེ་དྲག་མཐུག་པོ་གང་ཡང་ཡོད་མ་རེད་བ། ཕར་ཚུར་འཁྱེར་ནས་འཁྱེར་འདུག་འདུག་བ། སོ་སོ་འདིའི་བཟོ་འདྲ་བྱས་བྱས་ཀློག་བྱས་བྱས་པས་ན་འགྱུར་ལ་ཡག་ཡར་རྒྱས་འགྲོ་གི་རེད་བསམ་དྲན་གྱི་འདུག་རེད་བ། དེ་ནས་འགྱུར་བྱེད་ས་འདི་གི་ཕ་གི་ཨོ་ཌི་ཡེན་སི་ཟེར་གྱི་རེད་བ། སོ་སོ་ཡིན་ན་སློབ་ཕྲུག་ཉན་བསྡད་མཁན་ཡིན་ནའི་རེད། གཏམ་བཤད་བྱེད་ས་འདི་གི་གནས་སྟངས་དེ་ཧ་གོ་ན་གལ་ཆེན་པོ་འདུག་རེད་བ། ད་དེང་སང་ར་བ་ཆ་བཞག་པ་ཡིན་ན་ང་ཕ་གིའི་ཆོས་ཚོགས་ལ་ཡ་གསུང་སྒྱུར་ཞུ་གི་ཡོད་པའི་སོང་ཙང་མང་ཆེ་དེ་ཨ་ནི་ཨ་མི་རི་ཀའི་མི་རིགས་ད་ཡིན་པ་རེད། ད་མི་རིགས་དཀར་པོ་རེད་བ། འདིའི་སྐབས་ལ་ཡ་ཡང་ཅིག་མི་རིགས་གཞན་པ་དེ་འདྲ་ཡོད་རེད་བ། བྱས་ཙང་ཡང་འདི་བཤད་ས་དེ་སུ་ཡིན་མིན་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་བ། དཔེར་ན་རྒྱ་གར་ནང་ལ་ཡ་ངས་དབྱིན་ཇི་གསུང་སྒྱུར་བྱས་པ་ཡིན་ན་ཡང་ཉན་མཁན་རྒྱ་གར་ཕལ་ཆེར་ཡིན་པ་ཡིན་ན་ཡང་འདི་ལ་བསམ་བློ་ཞིག་བཏང་དགོས་རེད་བ། འོ་དེ་འདྲའི་གི་ཐོག་ནས་ཡང་བསམ་བློ་གནང་དགོས་ཡ་གལ་ཆེན་པོ་རེད་བསམ་འདུག་གི། དེ་ནས་སོ་སོ་སོ་འགྱུར་གྱི་ཚད་རེད་བ། སི་ཊེན་ཌར་རེད་བ་བཟོས་ན་ཡག་པོ་འདུག་བ། སོ་སོ་སོ་རེད་བ། གཅིག་པའི་ག་སོ་རེད་ད། འདི་འདྲའི་རེད་བྱས་མིན་ད་ཨོ་སི་རེད་བྱས་ང་རང་འདི་ནས་ཡར་རྒྱས་སོང་སོ་སོ་སོ་ཚད་རེད་བྱས་ཨོ་འདི་ནས་ཡག་པོ་ཡོད་ས་རེད་བསམ་དྲན་གྱི་འདུག་རེད་བ། དེ་ནས་ང་རའི་འགྱུར་གྱི་ནང་ལ་འདི་བྱེད་དགོས། གལ་སྲིད་ཚིག་སྒྱུར་དང་དོན་སྒྱུར་གཉིས་ཀ་འགྲོ་གི་འདུག་ན་ངས་ཚིག་སྒྱུར་དང་དོན་སྒྱུར་གཉིས་ཀ་བྱེད་དགོས་རེད་བ། གལ་སྲིད་ཚིག་སྒྱུར་བྱས་ནས་གོ་ཡ་མེད་པ་དེ་འདྲ་ཆགས་འགྲོ་གི་འདུག་ན་ཨ་ནི་དོན་སྒྱུར་གཙོ་བོ་བྱས་རེད་བ། དོན་དག་དེ་གཙོ་བོ་བྱས་འདུག་སྒྱུར་བྱས་འགྲོ་གི་ཡོད་རེད་བ། ད་འདི་འདྲས་བྱེད་དུས་སྒང་ལ་ཡ་བོད་པའི་ཚིག་གི་གོ་བ་མང་པོ་བརླག་འགྲོ་གི་འདུག་བ། རེད་བ། ད་འདི་བྱེད་དུས་ངས་མཚམས་མཚམས་འདི་འདྲས་བྱུང་། དཔེར་ན་ཟག་བཅས་ཟེར་བྱས་རེད་བ། རེད་བ། ཟག་བཅས་ཟག་པ་མེད་སྤྱོད་དང་ཟེར་རེད་བ། ཟག་བཅས་ཟེར་དེ་ག་རེ་ཟེར་བ་རེད་དོན་དག་ཟག་པ་ཉོན་མོངས་རེད་བ། རེད་བ། ད་དབྱིན་ཇི་བྱས་ན་དོན་དག་བསྒྱུར་བ་ཡིན་ན་ད་ཉོན་མོངས་ག་འདྲས་བསྒྱུར་དགོས་རེད། ལ། ཌི་ལུ་ཤན་ཞིག་བསྒྱུར་འདུག་བ་ཨ་ནི། རེད། ཀླེ་ཤ་ཟེར་དུས་ད་སཾ་སྐྲྀ་ཏ་བསྒྱུར་ཡོང་གི་རེད་བ། ཁ་ཤས་ཀྱིས་ཨེ་ཕི་ལིག་ཊིབ་ཨི་མོ་ཤན་བསྒྱུར་ཡོང་གི་འདུག་བ། ད་ག་རེ་བསྒྱུར་བ་མིན་ན་ཁོ་དོན་དག་ཅིག་བསྒྱུར་བ་རེད་བ། ད་འགྲིག་གི་འདུག་རེད་བ། ད་ཡིན་ནའི། བོད་པའི་ཚིག་གི་འགྲེལ་བཤད་རྒྱག་ག་འགྲོ་དུས་ད་རྒྱབ་ས་རག་གི་མི་འདུག་བ། ཌི་ལུ་ཤན་ཡིན་ནའི་རེད། ཨེ་ཕི་ལིག་ཨི་མོ་ཤན་ཡིན་ནའི་ཀི་ལེ་ཤ་ལབ་ཚར་རེད་བ། བོད་པའི་ཚིག་གི་གོ་དོན་ཁ་ཤས་འདི་འདྲ་ཡོད་ས་རེད་བ། ཟག་བཅས་ཟེར་ཡ་གི་ཟག་ཟེར་ཡ་དེ། དཔེར་ན་མིང་ཚིག་དང་བྱ་ཚིག་གཉིས་ཀ་བལྟས་པ་ན། ཟག་ཟེར་དུས་གང་ལ། མར་ཁོ་བྱ་ཚིག་ཐོག་ཁ་ཅིག་ནས་མར་ཟག་ཡོང་བའི་སྣང་བ་དེ་གོ་རེད་བ། བྱས་ཙང་འདིའི་དོན་དག་ཕ་མ་ག་ལེགས་ཟེར་དུས། རང་རྒྱུད་ལ་ཡ་ཇི་སྲིད་ཉོན་མོངས་ཡོད་པའི་ཚོད་ཀྱིས། རེད་བ། འཁོར་བའི་ནང་གནས་དེ་གོ་རེད། འཁོར་ཡོང་དུས་གང་ལ། ཨ་ནི་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་ཟག་འགྲོ་འདུག་རེད་བ། མཚམས་མཚམས་ཡར་སྲིད་རྩེ་ལ་ཡར་ཕྱིན། ཡང་ཡིན་ན་མར་ཟག་མནར་མེད་མར་ཟག་ཟག་ཡ་དེ་ག་རེ་བྱས་ནས་ཟག་ཡོང་དགོས་ཟེར་དུས་གང་ཉོན་མོངས་ཀྱི་རྐྱེན་བྱས་ནས་ཟག་གི་ཡོད་རེད་ཟེར། ད་གོ་བ་ཡག་པོ་ཞིག་ལེན་ཡ་འདུག་བ། ད་འདི་ཨིན་ཇིའི་ཚིག་ནང་ལབ་ཡ་གང་ཡང་མི་འདུག་བ། ཌི་ལུ་ཤན་ལབ་ཟེར་དུས་གང་ལ་འདི་འགྲེལ་བཤད་རྒྱག་ས་གང་ཡང་ཡོད་མ་རེད་བ། བྱས་ཙང་ངས་མཚམས་མཚམས་ལ་ཡ་གོ་སྐབས་བྱུང་བ་ཡིན་ན་བོད་པའི་ཚིག་ལ་ཟག་བཅས་འདི་ཟེར་དགོས་རེད། གོ་བ་དེ་འདྲ་ཡོད་རེད་ད་ཟེར་བ། ཡིན་ནའི་ད་དོན་དག་དེ་འདི་རེད། འོ་དེ་འདྲ་རེད་བ། དེ་འདྲ་ཡང་བྱེད་ཀྱི་ཡོད་པ། ད་དེ་ནས་ངས་ཀྱིས་མཚམས་མཚམས་འདི་བྱེད་དགོས། ང་ཚོ་ཡིན་ན་དེབ་སྒྱུར་བྱེད་མཁན་ཡིན་པ་ཡིན་ན་མི་སྒེར་ལ་ཡང་མཆན་བཏགས་ཟེར་བ། End note དང་foot note དང་དེ་འདྲ་བཟོས་ཆོག་གི་འདུག་ང་། ངས་ཀྱིས་མཚམས་མཚམས་ད་དེ་པའི་གསུང་སྒྱུར་བྱེད་དུས་སྒང་ལ། གལ་སྲིད་ཕི་ནས་ད་རྒན་ཚོ་གི་གསུང་ཆོས་གནང་དུས་སྒང་ལ་ཡ་རྦད་དེ་ག་སོར་ཚིག་འདྲ་པོ་དེ་འདྲ་དོན་དག་མ་སྤྲད་པ་བྱས་སོ་སོ་ཡག་པོ་གོ་གི་ཡོད་པ་ཡིན་ན། ཨ་ནི་ངས་དེ་དོན་དག་སྤྲད་བྱེད་ལ་གོ། This is my footnote. ད་ཕྱི་རྒྱལ་དུ་དགའ་པོ་ཞིག་ཡོད་རེད་བ། དེ་ངས་ལ་foot note དེ་ངའི་རེད། ད་ནོར་ཡིན་ན་ངས་འགན་འཁྱེར་གྱི་རེད་བ། ཡིན་ན་འདི་རེད་ལབ་དུས་སྒང་ལ་ཡང་དོན་དག་དེ་གསལ་པོ་ཆགས་ཀྱི་འདུག་བ་ཁོང་ཚོ་ལ། དེ་མ་གཏོགས་ཡང་མཚམས་མཚམས་ང་ཚོའི་ག་སོ་རྒན་ཚོས་ད་གསུང་ཆོས་གནང་དུས་ཐད་དུས་ག་ཚིག་ལས་འགྲོ་དུས་སྒང་ལ་ཡང་དོན་དག་དེ་འདི་བྱེད་འགྲོ་གི་འདུག་ད་གིན་ཞུས་པ་ནང་བཞིན་ད་གསུང་སྒྱུར་བླ་མས་གསུང་དགོས་གསུང་གི་མཉམ་དུ་བསྒྱུར་དགོས་འདུག་ཡིན་ན་ཨ་ནི་བས་དེ་ལ་སྦྱངས་པ་ཞིབ་པོ་བྱས་ནས་ཨ་ནི་བི་གའི་བྱ་ཚིག་དང་འདི་ག་དེ་ཚོ་སྔོན་དཔག་ཐབས་ཐུབ་པ་དེ་འདྲ་ཡིན་ན་ཕན་ཐོགས་ཞེ་དྲག་འདུག་རེད་བ། ད་སྔོན་ཚོད་དཔག་ཡག་པོ་མ་བསྡད་པ་ཡིན་ན་ལས་ཀ་ཐོལ་པ་བཟོ་གི་འདུག་ད་གཅིག་བསྒྱུར་ཚར། ད་ཡང་I'm sorry ད་ཡིན་ན་ཡང་བསྒྱུར་བསྒྱུར་བྱེད་དགོས་རེད་བ། བྱེད་དུས་ག་ལ་དུས་ཚོད་མང་པོ་འགོར་བྱས་ཡང་རྙོག་དྲ་ཞེ་པོ་ཞིག་འདུག་རེད་བ། ད་ག་ནང་བཞིན་རྣམ་པ་ཚོ་ཡིན་པ་ཡིན་ན་ད་དེ་བ་བསྒྱུར་གྱི་ཟབ་སྦྱོང་དང་དེ་གནང་ཡ་དེ་གལ་ཆེན་པོ་རེད་ཤག་ད་གཙོ་བོ་ཆེ་ཤོས་དེ་ཨིན་ཇི་ཁོ་རང་ཚོ་ལབ་ཡ་བྱེད་པ། ང་ལ་ཁྱེད་རང་ཚིག་གསུམ་མ་ཞིག་ལབ་ཡ་མེད། ཚིག་གསུམ་ག་རེ་ཟེར་ན། Practice, practice, practice. འོ་དེ་རེད། ད་སྦྱོང་བརྡར་བྱས་ཡ་དེ་རེད་བ། རེད་བ། ག་ཚོད་ཀྱི་སྦྱོང་བརྡར་བྱས་པ་ཡིན་ནའི། གོ་སྐབས་རག་བྱས་རེད་བ། དེ་བ་གསུང་སྒྱུར་ཞུ་བའི་གོ་སྐབས་ཆུང་ཆུང་འདི་ནས་རག་པ་ཡིན་པ་ཡིན་ནའི་རེད། དེ་མེད་པ་ཡིན་ནའི་དེབ་སྒྱུར་བྱས་ནས་སོ་སོ་ནང་གང་ཅི་སྦྱོང་བརྡར་བྱས་དེ་གལ་ཆེན་པོ་ཞིག་རེད་བ། སྦྱང་གིན་སྦྱང་གིན་ཡར་ཡར་འགྲོ་ཡ་དེ་དངོས་པོའི་ཆོས་ཉིད་རེད་བ། ཨ་ནི་there is no substitute to practice རེད་བ། ཅི་པའི་ག་རེ་ཟེར་སྦྱོར་བ་ལག་ལེན་ལ་མ་བཀལ་བ་བྱས་ཉམས་ལེན་མ་བྱས་ནས་རེད་བ། སངས་རྒྱས་འགྲོ་ཡ་དང་ཉམས་ལེན་མ་ལག་ལེན་མ་བྱས་ནས་ཨ་ནི་སྐད་སྒྱུར་ཡག་པོ་ཆགས་འགྲོ་ཡ་དང་ལོ་ཙཱ་བ་ཡག་པོ་ཆགས་ཡ་དེ་དཀོན་པོ་ཞེ་པོ་ཞིག་འདུག་རེད་བ། ཡོང་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་འདི་གས་དེ་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན་རེད་བ། ད་ཕལ་ཆེར་ཆུ་ཚོད་1་ཟེར་བ་བཤད་ཤག་ཁ་ཁ་དེ་ནས་ཡག་ཡིན་ས་རེད་བ། ད་ག་ཚད་དེ་རིང་དོན་དག་གཙོ་བོ་འདི་ཞུས་པ་རེད། སྒྱུར་ཟེར་མཁན་འདི་གོ་བ་ག་འདྲས་ཅིག་ལེན་དགོས་རེད། བརྒྱུད་ལམ་ཅིག་རེད་ཟེར་བ། སྒྱུར་བྱས་པ་ལ་ཡ་ཨ་ནི་གཞི་རྩའི་གི་ཆ་རྐྱེན་འདི་འདྲས་འདི་འདྲས་རེད་པ་ཡག་གོ་དགོས་ཀྱི་ཡོད་ས་རེད་ཅིག་ཞུས་རེད་བ། སྒྱུར་ཟེར་མཁན་འདི་བྱས་པ་ཡིན་ན་དེ་ལ་ཡ་གདོང་ལེན་མང་པོ་ཞེ་པོ་ཞིག་འདུག་བྱེད་དགོས་ཡ་རེད་བ། འདི་གའི་དགོངས་པ་བཞེས་ཕྱོགས་འདི་ཅིག་ཞུས་རེད་བ། དེ་ནས་ཨ་ནི་སྒྱུར་གྱི་ཐབས་ལམ་བཟོ་རུ་ཅིག་འབིགས་ཟེར་བ་ཅིག་ཞུས་རེད་བ། བྱས་ད་ད་ག་བཞག་ཆོག་ཞིག་མ་རེད་པས། རྣམ་པ་ཚོ་ཡང་དེ་ང་ཅིག་དྲི་བ་གནང་ཡས་དང་ཡང་དེ་བ་དེ་བ་བསམ་ཚུལ་གསུང་ཡས་ཡོད་ན། དབྱིན་ཇི་སྐད་ཆ་མ་ཚད་observations ཡོད་པ་ཡིན་ན་གསུང་རོགས་གནང་། ཐུགས་རྗེ་གནང་། ལགས་ལགས་ཐུགས་རྗེ་གནང་། མི་སྐྱ་དེ་ཚོ་གི་ད་དེབ་ལྟ་ཡག་རེད་བརྗོད་པ། དེ་ག་འདྲས་ག་འདྲས་ཡག་པོ་ཡོད་རེད་ཟེར། དམིགས་བསལ་ནང་ཆོས་དེ་འདྲས་བསྒྱུར་ཡག་ལ་ཡང་ཐབས་ལམ་དམིགས་བསལ་དེ་འདྲས་གལ་ཡོད་ན་ཞུ། ད་མི་སེར་མོ་བ་ལ་ཁྱད་པར་ཞིག་ག་རེ་ཡོད་ཟེར་ན། མི་ཕྱག་དཔེ་ཞེ་པོ་ཅིག་གཟིགས་རེད་བ། དཔེར་ན་ད་ཐོས་བསམ་སློབ་གཉེར་ཤུགས་ཆེན་པོ་ཞེ་པོ་ཅིག་གནང་བྱས་པ་ཡིན་ན། ཕ་གིའི་བོད་པའི་སྐད་ཡིག་ནང་ནས་དོན་དག་ལེན་ཡ་དེ་ཁོང་ཚོ་ཞེ་དྲག་གོ་བ་ཆེན་པོ་ཡོང་གི་རེད་བ། ད་འདི་ནང་བཞིན་ང་ཚོ་ད་ཨ་ཁུ་མི་ནག་བྱེད་དུས་སྐྱ་བོ་བྱེད་དུས་ག་འདི་ག་ཚོ་དཔེ་ཆ་ལྟ་ཐུབ་ཀྱི་མེད་པ་སོང་ཙང་འདིའི་གི་ཆ་ནས་ང་ཚོ་ཆ་རྐྱེན་ཞིག་ཞན་གྱི་འདུག་བ། ད་གཙོ་བོ་དེ་འདི་ཡིན་པ་འདྲ། སྐུ་མདུན་ང་ཚོ་ནམ་རྒྱུན་བཀའ་སློབ་གནང་ཡ་དེ་རེད་བ། ནང་པའི་ཆོས་ཟེར་མཁན་དེ་སློབ་ཚན་གྱི་ངོ་བོ་བཞག་ནས་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བ། སྐྱ་སེར་སུ་ཡིན་པ་ཡིན་ནའི་རེད་བ། སློབ་སྦྱོང་བྱས་དེ་གལ་ཆེན་པོ་རེད་ཤག་ཕྱག་དཔེ་གཞུང་ཁྲིད་ཡ་ད་ཅིག་ཡོད་རེད་བ། བྱས་བྱས་ད་ང་རང་རེད་བ་ཆ་བཞག་པ་ངས་ད་གི་དཔེ་ཆ་འདི་ཞིག་གནང་དང་། ད་གཙོ་བོ་དེ་འདི་འདྲ་ཡོང་གི་འདུག་བ། ཕྱི་རྒྱལ་སྐད་ནང་བསྒྱུར་བཞག་པ་གི་དེབ་ཀྱི་མཐའ་མ་དེ་ལ་ཡ་glossary ཟེར་ནས་རེད་བ། ཚིག་མཛོད་ཀྱི་བཟོ་འདྲ་སྤྲད་ཡོང་གི་འདུག་བ། སྔས་མ་འོ་འདི་འདྲའི་མང་པོ་བེད་སྤྱོད་ཞིག་སྦྱང་གི་ཡོད་བ། ད་ཚིག་མཛོད་ཚིག་ཡག་ག་དེ་ག་དེ་ཡིན་ན་ད་ང་ལ་ཟིན་ན་མ་ཤེས་མི་འདུག་དཔེར་ན་གསུང་སྒྱུར་བྱེད་མཁན་ཡིན་པ་ཡིན་ན། ད་དེ་རེད་བ། ཆེད་ཚིག་དེ་ག་དེ་technical terms དེ་ག་དེ་ང་ལ་ཟིན་དགོས་འདུག་རེད་བ། མེད་ན་བྱེད་ས་རག་གི་མི་འདུག་བ། འོ་འདི་གཅིག་རེད་ཤག་དེ་ནས་དེབ་སྒྱུར་བྱེད་མཁན་དེ་འདྲ་ཡིན་པ་ད་གིན་ཞུས་པ་ནང་བཞིན་རེད་བ། རེ་ཞིག་བློ་གསར་མིག་འབྱེད་སོགས་དེ་གཅིག་ཉག་མང་ག་རེད་བ། འདི་གི་འགྱུར་འདྲ་མི་འདྲ་མང་པོ་དེ་ཀློག་ཕར་ཚུར་བྱེད། ད་ག་ནང་བཞིན་གྲུབ་མཐའ་རིན་ཆེན་ཕྲེང་བ་ཡིན་ན་གྲུབ་མཐའ་རིན་ཆེན་ཕྲེང་བ་གི་བསྒྱུར་བཞག་པ་དེ་དེ་བཞག་སོ་སོས་གཅིག་བསྒྱུར་རེད་བ། འོ་དེ་འདྲས་བྱས་ནང་ཆོས་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག་རེད་བ། དེ་འདྲས་ཡོད་རེད་བསམ་དྲན་གྱི་འདུག་རེད་བ། གཅིག་གསུང་རོགས་གནང་། ལགས་རེད་བ། ག་ལ་གང་འཚམ་ཡོང་ལགས་རེད། ག་ལ་གང་འཚམ་ཅིག་ད་ང་ཚོའི་བོད་པ་ལ་ཏིས་ཅིག་རང་ཆུང་དུས་པ་ནས་སྐད་ཡོད་པ་ཡིན་ཙང་ལ་ཏིས་ད་རྒྱུ་མང་ང་ཅིག་རེད་བ། ལགས་རེད། སྤྱིའི་སྒང་ལ་ད་དེ་འདྲས་ཀྱི་ལ་རིག་གཞུང་སྒང་ལ་ཅིག་གོ་རྟོགས་སྤེལ་ཡ་ལ་ནི་ཐབས་ལམ་ག་རེ་ཡིན་ན་ཅིག་ཞུ། ལགས་རེད་བ། ལགས་རེད། ད་དེ་ག་རེ་ཟེར་དགོས་རེད། ཐུགས་ཁག་མི་འདུག་རེད་བ། ད་ང་ཚོ་གཙོ་བོ་ཆེ་ཤོས་དེ་ག་རེ་ཟེར་དགོས་རེད། སོ་སོའི་སྐད་ཡིག་དང་སོ་སོའི་གི་རིག་གཞུང་ཁོར་ཡུག་ལ་ཡ་རེད་བ། འཚར་ལོངས་བྱས་པ་སོང་ཙང་ཕྱི་རྒྱལ་གྱི་རིག་གཞུང་དང་དེ་གའི་དེ་ལ་ཡ་ང་ཚོ་དེ་ག་རྒྱུས་མངའ་ཡོད་མ་རེད་བ། ད་རེད་དེ་ད་གང་ཡོང་ཡོང་གི་རེད་བ། དཔེར་ན་ད་དེ་བ་ཡིན་པ་ཡིན་ན་ཕྱི་རྒྱལ་གྱི་མི་སྣ་ག་ས་གང་ནས་ཕེབས་ཡོང་གི་འདུག་བ། ཁོ་རང་ཚོ་མཉམ་དུ་ལ་ཡ་མི་དང་མིའི་འབྲེལ་བ་བྱས་ནས་རེད་བ། གྲོགས་འདྲིས་བྱས། ཡང་ཁོ་རང་ཚོ་རིག་གཞུང་སྐོར་ལ་ཡ་བསམ་བློ་བཏང་སྟངས་དང་འདི་གའི་དེ་ཅིག་སྐད་ཆ་དང་སྐད་ཆ་བྱས་ནས་རེད་བ། གྲོགས་པོ་སྒྲིག་པའི་ཐོག་ནས་ཅིག་ཤེས་ཐུབ་ཡ་དེ་གལ་ཆེན་པོ་རེད་འདུག་བ། ཙེ་བྱུང་བ་ཡིན་ན་ནི་ཅིག་ད་ག་རེ་ཟེར་དགོས་རེད་བ། གོ་སྐབས་རག་པ་ཡིན་ན་ཨ་ནི་སློབ་ཚན་ལེན་ཡ་འདྲ་བོ་དེ་འདྲ་རེད་བ། འདི་འདྲའི་སློབ་ཚན་ལེན་ནས་ལག་འཁྱེར་ལེན་ཡ་འདྲ་བོ་དེ་འདི་འདྲའི་མ་བྱུང་བ་ཡིན་ན་སློབ་ཚན་འདྲ་མ་འདྲ་ལེན་ཡ་ཡོང་གི་འདུག་རིག་གཞུང་སྐོར་ལ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་ཕ་གིའི་ད་ལྟ་ད་འདི་རེད་བ། གཙུག་ལག་སློབ་ཁང་ལ་ཡ་ངས་འཛིན་གྲྭ་ཁྲིད་ཡ་ཆེ་ཤོས་ཅིག་Intercultural Communication་རེད་བ། ལེགས་ཆ་དང་འབྲེལ་ལམ་རིག་པའི་སྐོར་ཤེས་དགོས་རེད་བ། བྱས་ཙང་འཛིན་གྲྭ་འདིའི་བཟོ་འདྲ་བ་འདི་འདྲས་དཔེར་ན་ད་དེ་བ་གོ་སྐབས་རོ་ཞིག་ཡོད་པ་ཡིན་ན་རེད་བ། བསྟན་གནང་བ་ཡིན་ན་སང་ཉིན་བསྒྱུར་གནང་ཡ་ལ་ཕན་ཐོགས་ཞེ་པོ་ཞིག་འདུག་བ། གལ་སྲིད་རིག་གཞུང་འདྲ་མ་འདྲ་སྐོར་གྱི་སྐད་ཆ་དེ་བཤད་ཡོང་གི་རེད་བ། བསམ་བློ་བཏང་སྟངས་འདྲ་མ་འདྲ་རེད་བ། འདི་འདྲའི་བཟོ་འདྲ་བ་འདི་འདྲའི་སྐོར་གྱི་དེབ་འདི་འདྲས་ཡོད་པ་ཡིན་ན་ཀློག་གནང་ཡ་རེད་བ། འདི་འདྲས་རེད་བ། ད་གཙོ་བོ་དེ་ཕྱི་རྒྱལ་མི་སྣ་ཚོ་མཉམ་དུ་རེད་བ། གྲོགས་འདྲིས་བྱས་རྗེས་ཁོང་ཚོའི་རིག་གཞུང་གི་ཟ་སྟངས་འཐུང་སྟངས་འགྲོ་སྟངས་དེ་དང་བསམ་བློ་དེ་ག་དེ་ཚུར་བླངས་གནང་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་རེད་བ། གང་ཡོང་ཡོང་རེད་བ། ལགས་ལགས་སོ། ལགས་སོ། ལགས་རེད། ལགས་རེད་བ། ད་ང་ཚོ་ནམ་རྒྱུན་དུ་ནང་ཆོས་ཀྱི་ད་དཔེ་ཆ་དེ་འདྲ་ད་ཐུང་ཐུང་དེ་འདྲ་ཚུར་བསྒྱུར་ཡ་གི་ཐབས་ཤེས་བྱེད་དགོས་རེད། ད་ག་ནང་བཞིན་ཨ་ནི་དེ་སྒྲུང་ཐུང་ཐུང་དེ་འདྲ་ནང་ཆོས་མ་ཡིན་པའི་ད་སྤྱི་ཚོགས་ཚན་རིག་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། སྒྲུང་ཐུང་ད་བྱིས་སྒྲུང་དེ་འདྲ་ཡིན་ནའི་དེ་ཚོ་བསྒྱུར་ཡ་ཐབས་ཤེས་ད་ག་རེ་ཡིན་ནའི་བྱེད་དེ་ཡོད་ར། ལགས་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ད་ངས་དེ་ལ་ད་ནང་ཆོས་ད་མ་འོངས་པ་ལ་སོ་སོ་ནང་ཆོས་ཐོག་ནས་ད། དེ་ཁ་ལོ་ད་བཀའ་སློབ་དེ་འདྲ་ཡི་རང་ཕར་བསྒྱུར་ཡ་ཡིན་ན་ད་ནང་ཆོས་རང་ག་ནས་ད་ཁ་ལོ་ཆོས་ཚིག་དེ་ཚོ་སྦྱང་དགོས་ཡ་ཡིན་ནའི་རེད། དཔེ་ཆ་དེ་ཚོ་གི་གཞུང་གི་གོ་བ་དེ་ཚོ་ཡག་པོ་ལེན་དགོས་ཡ་ཡིན་ནའི་རེད། ད་དེ་ཚོ་སྒང་ལ་སོ་སོས་སྦྱང་པ་བྱས་ནས་བྱས་པ་ཡིན་ན་དངོས་གནས་ད་ཕན་ཐོགས་ཡོང་གི་ར། ལགས་རེད། ཨ་ནི་ད་དེ་འདྲས་མེད་པ་བྱས་ད་ཨ་ལས་ཧ་ད་སོ་སོ་ལ་དཔེར་ན་དམིགས་ཡུལ་ངེས་མེད་འདྲ་བོ་ཅིག་ཡིན་པ་ཡིན་ན། ལགས་རེད། སྤྱིར་བཏང་ནས་བསྒྱུར་སྒང་ལ་ཡ་སྦྱོང་བརྡར་བྱེད་མཁན་འདྲ་མེད་ན་ཨ་ནི་ད། ཁ་ལོ་ནང་ཆོས་ཁོ་རའི་གི་ཐོག་ནས་ཁྱེད་རང་གིས་ད་ནང་ཆོས་རྐྱང་པ་སྒང་ནས་ད་བསྒྱུར་གྱི་ཡིན་བསམ་པའི་དམིགས་ཡུལ་ཞིག་འཁྱེར་ནས་སྦྱོང་བརྡར་བྱེད་གལ་ཆེ་གི་རེད། ཡང་ན་ད་ཁ་ལོ་ཚང་མ་ནང་ཆོས་ཡིན་ནའི་རེད། ད་ནང་ཆོས་མ་ཡིན་པའི་གི་ད་སློབ་ཚན་ག་རེ་ཡིན་ནའི་ད་ག་ས་ག་ནས་ད་སྦྱོང་བརྡར་བྱས་བསྡད་ན་དང་ད་ག་འདྲས་བྱས་ནས་དབྱེ་བ་ཕྱེ་ནས་ད་ང་ཚོས་སྦྱོང་བརྡར་བྱས་ཏེ་ནུས་པ་ཐོན་ཡ་ལ་ཡ་ག་འདྲས་ནུས་པ་ཐོན་བ་ཡོང་གི་རེད། ཡང་ན་ཚང་མ་བྱས་པ་ཡིན་ནའི་རེད། ཁྱེད་རང་ལ་ད་ཚང་མའི་ཐོག་ནས་ཉམས་མྱོང་རག་གི་རེད་ལབ་ཡ་དེ་ན། འོ་འདི་འདྲའི་ཐོག་ལ་ད་ང་ར་ཡིན་ན་ད་ཁ་ལོ་རེད། ལམ་དང་མ་སོང་ནས་འགྲོ་སྟངས་འདི་ཡོད་ར། ལགས་རེད། འོ་འདིའི་ཐོག་ནས་ད་ཏིས་ཁ་ལོ་རེད། ཏིས་རྨོངས་བསྡད་པ་ལབ་རེད། གཞན་མ་ཤེས་པ་ཞིག་རེད་ཅིག་ག་གི་ད་ཡག་རེད། དེ་ལ་ཡིན་ཉམས་མྱོང་གི་ཐོག་ནས་ཅིག་ཞུ་རོགས་བྱེད་གསུངས། ལགས་ལགས་སོ་ལགས་སོ། ལགས་རེད། ཐུགས་རྗེ་ཆེ་གནང་། ད་ད་ལྟ་ཁྱེད་རང་འདི་ནས་ཚུར་ག་རེ་ཟེར་དགོས་རེད། དགོངས་ཚུལ་གསུངས་པ་ཡག་པོ་ཞིག་བྱུང་རེད་བ། ད་ད་ལྟ་ངས་དེ་བཤད་ཡས་དེ་གཙོ་བོ་དེ། ད་ག་ཚོད་ཕྱོགས་གཅིག་གི་བཟོ་འདྲ་ཅིག་ཆགས་པ་བཟོ་འདྲ་རེད་བ། ད་གཙོ་བོ་དེ་ནང་དོན་རིག་པ་དེ་བོད་པའི་སྐད་ཀྱི་ཐོག་ནས་ཨ་ནི་དབྱིན་ཇི་སྐད་ནང་ག་འདྲ་བསྒྱུར་དགོས་ཟེར་ལབ་རེད་བ། ད་ཡིན་ནའི་ཐབས་ལམ་དེ་ག་རེ་ཟེར་དགོས་རེད། ད་རིག་པ་ཁ་སྤོས་ཆོག་གི་འདུག་བ། ཕར་སྦྱར་ཆོག་གི་རེད་བ། བྱས་ན་དཔེར་ན་ད་ཅིག་ཁག་ཅིག་ང་ག་རེ་ཟེར་དགོས་རེད། བསྒྱུར་དང་འདི་འདྲ་ལ་ཡ་དབྱིངས་ཡོད། ཡིན་ནའི་ང་ཡང་ཅིག་ག་རེ་ཟེར་དགོས་རེད། ཆོས་ཀྱི་གསུང་སྒྱུར་བྱས་ད་ལྟ་རེད་བ། བསམ་བློ་གང་ཡང་མེད་རེད་བ། ད་བྱེད་སྲིད་ཀྱི་རེད་རེད་བ། མ་སྲིད་པ་ཡོང་སྲིད་ཀྱི་རེད་བ། ཡིན་ནའི་བསྒྱུར་ལ་དབྱིངས་ཡོད་ལབ་ཡིན་ན་ད་ལྟ་ཁྱེད་རང་གསུང་ཡ་དེ་རེད། བསྒྱུར་གྱི་ལེ་ཚན་ཆུང་ཆུང་འདི་རེད་རེད་བ། གལ་སྲིད་རིག་གནས་དང་འབྲེལ་བའི་ཐོག་ལ་ཡ་བསྒྱུར་བྱེད་དགོས་ཡོད་ན་དེ་དང་འབྲེལ་བའི་ཐོག་ལ་ཡ་ཤེས་བྱ་ཡོན་ཏན་འདི་ཡ་གོང་འཕེལ་གཏང་དགོས་རེད་བ། ད་རེད་བ། དཔེར་ན་བོད་པའི་རིག་གནས་སྐོར་ནས་སྒྲུང་གཏམ་ཡིན་པ་ཡིན་ནའི་རེད། ཨ་ནི་ག་རེ་ཟེར་དགོས་རེད། ད་སྙན་ངག་ཡིན་པ་ནས་འདི་ཕར་བསྒྱུར་དགོས་ཡོད་པ་ཡིན་ན་ད་ག་རེ་ཟེར་དགོས་རེད། ཨ་ནི་སྒྲུང་བྲིས་སྟངས་ལ་སོགས་པའི་རིག་གནས་དང་སྙན་ངག་བྲིས་སྟངས་ལ་སོགས་པའི་རིག་གནས་དེ་ག་དེ་སོ་སོ་ཧ་མ་གོ་བ་ཡིན་ན་ཕར་བསྒྱུར་ག་འགྲོ་དུས་ཏག་ཏག་བསྡད་ཀྱི་མ་རེད་བ། ཨ་ནི་ལྷག་པར་དུ་དཔེར་ན་ང་འདྲ་པོ་བྱས་མེད་ན་དཀའ་ངལ་ཆེ་ཤོས་ཅིག་བསྒྱུར་བྱེད་དུས་ག་རེ་ཡོང་གི་འདུག་ཟེར་ན་ཚིགས་བཅད་དེ་ག་དེ་རེད་བ། བོད་པའི་ཚིག་གི་དོན་དག་དེ་དག་ཧ་གོ་གི་ཡོད་རེད་དེ། དབྱིན་ཇིའི་ཚིག་ནང་བསྒྱུར་ཡོང་དུས་ག་ལ་དབྱིན་ཇིའི་གི་སྙན་ངག་འགྲོ་སྟངས་དེ་ངས་སྦྱང་ཡོད་མ་རེད་བ། ཞེ་དྲག་བྱེད་དུས་སྒང་ལ་ཕ་གིའི་དོན་དག་དེ་དག་སླེབས་ཀྱི་འདུག་སྟེ་སྙན་པོ་ཟེར་གྱི་སླེབས་ཀྱི་མི་འདུག་བ། སོ་སོ་ཡིན་ནའི་ཅིག་སྐྱིད་པོ་ར་བ་ཞེ་དྲག་མི་འདུག་བ། ད་དོན་དག་དེ་ད་ཏག་ཏག་རེད་ཤག་ལས། ད་ཡིན་ནའི་དབྱིན་ཇི་དེ་འདི་འདྲ་རེད་ཤག་འདུག་བ། ཕྱི་རྒྱལ་མི་ལ་ཡ་འབྲེལ་བ་ནས་ཕྱི་རྒྱལ་ཡིན་པ་ཡིན་ནའི་ཡང་སྙན་ངག་འགྲོ་སྟངས་ཤེས་ཀྱི་ཡོད་པའི་ཁྱབ་པ་གང་ཡང་མི་འདུག་བ། ང་ཚོ་ལས་ཁོང་ཚོ་དབྱིན་ཇི་ཡག་ག་རེད་མ་གཏོགས་ཅིག་ཁོང་ཚོ་གང་ག་ཡང་དབྱིན་ཇི་གི་སྙན་ངག་འགྲོ་སྟངས་ཤེས་ཀྱི་ཡོད་པའི་ཁྱབ་པ་གང་ཡང་མི་འདུག་བ། བྱེད་དུས་ག་བ་འདི་འདྲས་ཀྱི་དཀའ་ངལ་ཞིག་འདུག་བ། བྱས་ཙང་གལ་སྲིད་ཁྱེད་རང་ཨ་ནི་བསྒྱུར་གནང་ཡས་འདི་རིག་གནས་དང་འབྲེལ་བ་ཡོད་པའི་བསྒྱུར་གནང་གི་ཡིན་པ་ཡིན་ན། ཨ་ནི་སོ་སོ་བོད་པའི་རིག་གནས་འབྲེལ་ཡོད་གནས་ཚད་དེ་གོང་འཕེལ་བཏང་ཡས་དང་། ཕ་གིའི་དབྱིན་ཇི་སྐད་ཡིན་ནའི་རེད། སྐད་རིགས་ག་པར་བསྒྱུར་དགོས་ཡོད་པ་ཡིན་ནའི་འདིའི་གི་རེད་བ། རིག་གནས་ཀྱི་འགྲོ་སྟངས་འདི་མཁྱེན་དགོས་ཡ་གལ་ཆེན་པོ་རེད་ཤག་རེད་བ། གལ་སྲིད་འདི་འདྲས་ཅིག་འགོ་བཙུགས་གནང་བ་ཡིན་ནའི། འདིའི་གི་སྦྱོང་ཚན་དང་མ་སོང་ན་ཡག་པོ་ཆགས་པ་ཡིན་ན། ཨ་ནི་གཞུག་ལ་ཡ། དཔེར་ན་ད་ཆོས་ཀྱི་གསུང་སྒྱུར་བྱེད་ཀྱི་ཡོད་པ་ཡིན་ན་རིག་པ་ཁ་སྤོས་ཡོད་རེད་བ། བྱེད་དུས་ཁོ་རྩལ་ར་བ་དེ་སླེབས་པ་ཡིན་ན། སི་ཀིལ་དེ་སླེབས་པ་ཡིན་ན་ཁོ་ཁ་སྤོས་བདེ་པོ་ཞེ་པོ་ཞིག་འདུག་རེད་བ། དཀའ་ངལ་གང་འཕྲད་ཀྱི་མི་འདུག་རེད་བ། འོ་འདི་འདྲས་རེད་ཤག་ངའི་དྲི་བ་འདི་ཁ་ཤས་རྒྱུགས་འདི་རྒྱུ་མཚན་རེད་མི་འདུག་ལ་རེད། ཁ་ཤས་མཚན་གྱི་རེད་འདུག་ཨ་རེད། མཚན་ཁ་ཤས་ཡང་གཉིས་ཀ་ཡིན་ཟེར་འདུག་ལ་རེད། སྐུ་ངོ་ལྟ་སྟངས་ཡིན་ན་ག་འདྲ་འདུག་གལ་སྲིད་རྒྱུ་མཚན་རེད་ན་རྒྱུ་མཚན་ཇི་ཙམ་ཡིན་ན། གལ་སྲིད་ཚན་རིག་རེད་ན་ཚན་རིག་ཞིག་གཉིས་ཀ་ཡིན་ན་ཇི་ཙམ་ཡིན་ན། ཨ་ལས་ལོངས་ལོངས། ལ་རེད། ད་མཁས་པ་ཚོ་ཡིན་ན་མཚམས་མཚམས་ལ་ཡ་འདི་འདྲའི་ཐོག་ལ་ཡ་ཕར་ཚུར་གསུང་གླེང་མང་པོ་གནང་གི་འདུག་ཨ། ཨ་ནི་ང་ཚོའི་སོ་ར་འདི་མཁས་པ་མ་རེད་བ། དེ་དུས་མཚམས་མཚམས་ལ་ཡ་རྙོག་དྲ་ཚ་པོ་ཞིག་འདུག་ཨ། མཁས་པས་བཤད་ན་ཅི་ཡང་དེ་ཡིན་ལབ་མཁན་རེད་བ། ཚན་རིག་རེད་ལབ་ནའི་ཡིན་དེ། ཡང་རྒྱུ་མཚན་རེད་ལབ་ནའི་ཡིན་དེ། ཨ་ནི་ང་ཚོ་ད་ཁོ་ཅིག་ཐག་བཅད་བཤད་རོགས་ཅིག་ད་ལབ་བཤད་རོགས་ཅིག་ལབ་པའི་ཙམ་རེད་འདུག་ཨ། འདི་འདྲའི་ནང་ཐག་བཅད་དགོས་དགོས་ཨ་ཡོད་བསམ་དྲན་གྱི་འདུག་རེད་བ། ད་ང་རའི་གི་འདུག་སེ་ཉམས་མྱོང་རེ་གཞི་བྱས་བྱས་པ་ཡིན་ན། མང་ཆེ་བ་དེ་འགྱུར་དེ་ཕལ་ཆེར་རྒྱུ་མཚན་གྱི་ཁུངས་གཏུགས་མེད་འགྲོ་བསམ་དྲན་གྱི་འདུག་རེད་བ། བྱས་ཙང་ང་རའི་ད་ལྟ་བསམ་བློ་བཏང་བྱས་དེ་ཕལ་ཆེར་རྒྱུ་མཚན་གྱི་ཁུངས་གཏུགས་སོགས་ར་བོད་བྱས་འགྱུར་གྱི་ཡོད་པ། དེ་མ་གཏོགས་གཅིག་གིས་ག་རེ་ཟེར་དགོས་རེད། ད་ད་ལྟ་སྤྱི་ཚོགས་ཚན་རིག་དང་དེ་འདྲའི་ཁུངས་གཏུགས་བྱས་ཀྱི་བསམ་བློ་བཏང་བྱས་འགྱུར་གྱི་མེད་རེད་བ། ད་ཡིན་ནའི་འགྱུར་དེ་ཕ་གི་སྤུས་དག་པོ་ཡོང་ཡས་དང་དེ་འདྲའི་གི་བསམ་བློ་བཏང་སྟངས་དེ་ལ་སྤྱི་ཚོགས་ཚན་རིག་གི་ཡང་བསམ་བློ་འཁྱེར་སྟངས་དང་དེ་གའི་དེ་ཐོག་ནས་ཡང་ཕན་ཐོགས་ཡོང་གི་འདུག་རེད་བ། མ་གཏོགས་གཞན་ད་འདི་ཟེར་གི་འདུག་ཁ་ཅིག་གིས་འགྱུར་ཟེར་མཁན་འདི་ཨ་འདི་རེད། ག་རེ་ཟེར་དགོས་རེད། ད་འགྱུར་སྟངས་སྐོར་ལ་མང་པོ་བཤད་དགོས་རེད། འགྱུར་དམ་པོ་ཅིག་འགྱུར་དགོས་རེད། ཡང་འགྱུར་དེ་ལྷུག་པོ་ཅིག་འགྱུར་ཡས་ཨ་ནི་ཀི་རི་ཨེ་ཊི་བི་ཊི་ཟེར་ཞིག་རེད་བ། དབྱིན་ཇི་སྐད་རེད་མིན་ན། ཨ་འདི་ཨ་ནི་ག་ཚོད་བྱེད་ཆོག་གི་རེད་ཟེར་ཞིག་རེད་བ། འགྱུར་བྱེད་དུས་ག་ལ་ད་འདི་ལ་ཡ་བསམ་ཚུལ་འདྲ་མ་འདྲ་ཡོང་གི་འདུག་མ། བྱས་ཙང་མང་ཆེ་སྒྱུ་རྩལ་རིག་པའི་ཁུངས་གཏུགས་མེད་འགྲོ་བསམ་དྲན་གྱི་འདུག་ལ་རེད་བ། ང་རང་འདུག་སེ་བལྟས་པ་ཡིན་ན།